ད་ལྟ་ཕྱག་རྒྱ་མཆོག་ལྡན་གྱི་གསུང་ཡ་འདི། སྐད་ཅིག་གི་འདུས་བྱས་རེད་དེ། ཡིན་ན་ཡང་། ཉོན་མོངས་པའི་འདུས་མ་བྱས་རེད། འོ་ད་དེ་གསུངས་བསྡད་ཀྱི་འདུག་དེ་གསུངས་དུས། ཁོང་གིས་ཆོས་དབྱིངས་ཟེར་ཡ་འདྲ་བ་དང་འདུས་མ་བྱས་ཟེར་ཡ་འདྲ་བ་དེ་ཚོ་གི་མང་པོ་གཅིག་དེ། འདི་ག་རང་ལ་དགོངས་ནས་གསུངས་བསྡད་ཀྱི་འདུག་ཟེར་ཡ་འདྲ་བ་ད་འདི་རེད་ད། རང་བཞིན་གནས་རིགས་འདྲ་བོ་བཞག་པའི་གནས་སྐབས་སུ་ལ་ནི་ཁོང་གིས། གསལ་ཆ་དང་སྟོང་ཆ་གཉིས་ཀ་ལ་བཞག་འོང་དུ་རེད་བ། རང་བཞིན་གནས་རིགས་གསལ་ཆ་དེ་ད་ཅི་ཞུས་པ་ནང་བཞིན་བྱས་ནས་སེམས་གསལ་རིག་གི་རང་ངོ་བོ་ཟེར་བ་འདི་ལ་བཞག་དེ་ནི་རང་བཞིན་གནས་རིགས་མ་རེད། རང་བཞིན་གནས་རིགས་ལ་སྟོང་པ་ཡིན་པ་དེ་དེའི་གི་སྟོང་ཉིད་སྦྱོར་བ་དང་སེམས་གསལ་སྟོང་། མ་སེམས་གསལ་བ་ཁོ་རང་རང་གི་ངོ་བོ་གི་སྟོང་བའི་གི་སྟོང་ཉིད་སྦྱོར་བ། འོ་ན་འདི་ལ་དེ་ནི་ག་རེ་ཟེར་བ་རེད། ང་ཚོ་ཡང་རང་བཞིན་གནས་རིགས་ཟེར་བ་དང་དེ་འདྲའི་གཅིག་ཁོང་གིས་དེ་འདྲས་གསུངས་ཡོང་གི་འདུག་རེད་བ། ད་དེའི་རྗེས་ལ་ཤཱཀྱ་མཆོག་ལྡན་གྱིས་བདེ་གཤེགས་སྙིང་པོ་དེ་མར་གསུངས་ཡོང་པའི་གནས་སྐབས་སུ་ལ་ད་བདེ་གཤེགས་སྙིང་པོ་དེ་རེད། བདེ་གཤེགས་སྙིང་པོ་གསུངས་པའི་གནས་སྐབས་སུ་ལ་བདེ་གཤེགས་སྙིང་པོ་འདི་ལ་སྤྱིར་བཏང་གི་དེ་ནི་ང་ཚོ་ག་རེ་ཟེར་དགོས་རེད་གོ། དེ་འདྲ་འདི། བདེ་གཤེགས་སྙིང་པོ་ཟེར་ཡོང་དུས་འདི་ལ་ཡང་། རྒྱུ་བདེ་གཤེགས་སྙིང་པོ་དང་། རང་བཞིན་བདེ་གཤེགས་སྙིང་པོ་དང་། ཨ་ནི་འབྲས་བུ་བདེ་གཤེགས་སྙིང་པོ་ཟེར་ནས་ཀྱི་ད་དེ་འདྲའི་རིགས་མི་འདྲ་བ་གསུམ་གསུངས་ཡོང་དུ་རེད་བ། ད་འདི་གི་གནས་སྐབས་སུ་ལ་རྒྱུ་བདེ་གཤེགས་སྙིང་པོ་ཟེར་ཡ་འདི་སེམས་ཅན་རྒྱུད་ལ་ཡོད་རེད། རྒྱུ་བདེ་གཤེགས་སྙིང་པོ་དེ་ག་རེ་བཤད་དགོས་རེད་ཟེར་བའི་གནས་སྐབས་སུ་ལ་སྟོང་ཉིད་ལ་བཤད་ཀྱི་ཡོད་མ་རེད་ད་ཁོང་གིས་རེད་བ། རྒྱུ་བདེ་གཤེགས་སྙིང་པོ་དེ་སེམས་ཅན་གྱི་རྒྱུད་ཀྱི་སེམས་གསལ་ཞིང་རིག་པ་རང་གི་བ་ཟེར་གང་ཟེར་རང་ངོ་བོ་ཉམས་སུ་མྱོང་མཁན་གྱི་སེམས་གསལ་རིག་ཙམ་སྦྱོར་བ་ད་སེམས་ཅན་ནས་སངས་རྒྱས་བར་དུ་འགྲོ་ཐུབ་མཁན་གྱི་སེམས་ཀྱི་རྒྱུན་གསལ་རིག་ཕྲ་མོ་སྦྱོར་བ། འོ་ད་འདི་ལ་ངོས་ཟིན་ནས་ཀྱི་རྒྱུ་བདེ་གཤེགས་སྙིང་པོ་དེ་འདི་རེད། རང་བཞིན་བདེ་གཤེགས་སྙིང་པོ་ཟེར་ཏེ་བདེ་གཤེགས་སྙིང་པོ་མིང་གིས་བཏགས་པ་རེད། འདི་ག་རེ་ཟེར་བའི་གནས་སྐབས་སུ་ལ། ཁོ་སྟོང་ཉིད་རང་ལ་བཞག་དགོས་རེད། སེམས་ཀྱི་གནས་ལུགས་སྟོང་པ་ཉིད་དེ་ལ་བཞག་དགོས་རེད་ཟེར་བ་ད་འདི་གསུངས་བསྡད་ཀྱི་འདུག་ད་ངོ་མ་གི་བདེ་གཤེགས་སྙིང་པོ་དེ་ག་རེ་ཟེར་བའི་གནས་སྐབས་སུ་ལ་ད་ཁོང་གིས་འདི་ནས་གསུངས་བསྡད་པའི་གི་འབྲས་བུ་བདེ་གཤེགས་སྙིང་པོ་དེ་རེད་ར། འབྲས་བུ་བདེ་གཤེགས་སྙིང་པོ་སྟོབས་བཅུ་མི་འཇིགས་པ་ལ་སོགས་པའི་གི་དེ་ནི་བརྒྱན་པའི་གི་སངས་རྒྱས་ཀྱི་ཡེ་ཤེས་དེ་ཡང་ང་ཚོ་གི་ཡང་ཀུན་མཁྱེན་གོ་རམས་པ་དེ་ཚོ་འདྲ་བ་ཡིན་ན་གསལ་སྟོང་ཟུང་འཇུག་ལ་བཞག་གི་ཡོད་རེད་ར། དེ་སྟོང་ཉིད་རྐྱང་པ་ལ་བཞག་གི་ཡོད་མ་རེད། གསལ་བ་རྐྱང་པ་ལ་བཞག་གི་ཡོད་མ་རེད། གསལ་སྟོང་ཟུང་འཇུག་ལ་བཞག་གི་ཡོད་རེད། ཡིན་ན་ཡང་ཤཱཀྱ་མཆོག་ལྡན་གྱིས་སངས་རྒྱས་ཀྱི་རྒྱུད་ཀྱི་གཉིས་སུ་མེད་པའི་གི་ཡེ་ཤེས་གསལ་རིག་གི་ཆ་འདི། དེ་ནི་སྟོབས་དང་མི་འཇིགས་པ་ལ་སོགས་པ་དང་ཡོན་ཏན་ཐམས་ཅད་ཀྱིས་ལྡན་པའི་གི་སངས་རྒྱས་ཀྱི་ཆོས་ཀྱི་སྐུ། འོ་ད་འདི་འབྲས་བུ་བདེ་གཤེགས་སྙིང་པོ་ངོ་མ་འདི་འདི་ཡིན་ཟེར་ནས་གི་ད་ཁོང་གིས་བྱས་ཙང་གི་འདི་གསུངས་བསྡད་ཀྱི་འདུག་ད། བདེ་གཤེགས་སྙིང་པོ་ཟེར་ཡ་འདྲ་བོ་འདི་འདི་བཤད་ཡོང་དུས་སེམས་ཅན་གྱི་རྒྱུད་ལ་བཤད་ཀྱི་ཡོད་མ་རེད། སྙིང་པོ་ལབ་པའི་གནས་སྐབས་སུ་ལ་ང་ཚོ་གི་འབྲས་བུ་འདྲ་བོ་འབྲས་བུ་ཟེར་ན་འདྲ་ཁོ་རང་གི་རང་བཞིན་ངོ་མ་དེ་ལ་བཤད་ཀྱི་ཡོད་རེད་ཟེར་ར། སྙིང་པོ་ལབ་འོང་དུས། འདི་སོང་དུས་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཕྱོགས་གཅིག་ནས་འཁོར་བ་ལ་སྙིང་པོ་མེད་པ་བཤད་ཀྱི་ཡོད་རེད། ཨ་ནི་འཁོར་བའི་ནང་ལོགས་ལ་ད་འཁོར་བ་ཟེར་ན་འདྲ་འདུག་ང་ཚོ་ནམ་རྒྱུན་ངོས་འཛིན་ས་ཅིག་ཕྱི་སྣོད་ཀྱི་འཇིག་རྟེན་ཅིག་ཡིན་གྱི་མ་རེད། ད་དངོས་གནས་བྱས་ན་ཁོ་སེམས་ཅན་གྱི་རྒྱུད་ལ་ད་རྟེན་འབྲེལ་མ་རིག་པའི་ག་རེ་ཟེར་འདི་ང་ཚོ་གི་རྟེན་ཅིང་འབྲེལ་བར་འབྱུང་བའི་གི་དེ་ནི་འཁོར་བའི་གི་ལུས་འདི་གི་ནང་ལོགས་ལ་བཤད་དགོས་རེད་བ། འདི་སོང་དུས་ད་འདི་གི་ནང་ལོགས་དེ་ལ་ཕྱོགས་གཅིག་ནས་འཁོར་བ་ལ་སྙིང་པོ་མེད་ལབ། ཕྱོགས་གཅིག་ནས་བདེ་གཤེགས་སྙིང་པོ་ཡོད་ལབ་ན་ཡོང་གི་མ་རེད། འདི་སོང་དུས་འཁོར་བ་ལ་འབྲས་བུ་ཡོད་རེད་ལབ་ན་འབྲས་བུ་ཡོད་རེད། འཁོར་བའི་གི་འབྲས་བུ་དེ་ལ་ཁོ་ག་རེ་ཟེར་དགོས་རེད། ཡར་ལམ་ཉམས་སུ་ལེན་ནས་སངས་རྒྱས་ཀྱི་ཐོབ་པ་ཡོད་རེད། དེ་ཡིན་ན་ཡང་དེ་འཁོར་བའི་ནང་ལོགས་ལ་བདེ་གཤེགས་སྙིང་པོ་ཡོད་ལབ་ན་དེ་འཁོར་བའི་སྙིང་པོ་ཆགས་འགྲོ་གི་རེད། ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་གི་ད་ཁོང་གིས་འདི་འདྲས་གསུངས་བསྡད་ཡོད། ད་དེའི་ཐོག་ལ་དེ་ནི་ག་རེ་ཟེར་དགོས་རེད། དཔེ་མི་སྲིད་པའི་གི་དཀའ་ལས་ཁག་པོ་རེད་ཅེས་རེད་ཤག་རེད་བ། ཅིག་དངོས་གནས་བསམ་བློ་ཡང་ནས་ཡང་དུ་མ་བཏང་ན་དེ་ཡོང་གི་མི་འདུག་ད་དེ་ལྷག་པར་དུ་ང་ཚོས་ཕྱོགས་གཅིག་ནས་ག་རེ་ཆགས་འདུག་ཟེར་བའི་གནས་སྐབས་སུ་ལ་ད་ལྟ་གི་ས་སྐྱ་ཕྱོགས་ལ་ཡིན་ན་འདི་གི་ཤཱཀྱ་མཆོག་ལྡན་གྱི་གཞུང་དེ་ཚོ་ལ་ཐད་ཀར་ཙམ་གྱི་དོ་སྣང་སྤྲད་ཀྱི་ཡོད་མ་རེད་ར། དངོས་གནས་བྱས་ན་ཕྱོགས་གཅིག་ནས་ཕངས་པོ་རེད། འདི་སོང་དུས་ད་ང་ཚོ་གི་དེ་ཚོ་གི་ཁྲིད་རྒྱུན་ལུང་རྒྱུན་གྱི་བཟོ་ལྟ་འདྲ་བོ་ཞིག་དང་དགེ་བའི་བཤེས་གཉེན་བཀའ་འདྲི་ཞུ་ས་འདྲ་ཅིག་ཡོད་རེད་བ། འདི་ཚོ་དཔེ་དཀའ་ལས་ཁག་པོ་རེད་ཤག་ཁོང་ཚོ་ཁྲིད་རྒྱུན་ལུང་རྒྱུན་འདྲ་བོ་དེ་ཚོ་དེའི་སྐོར་དེ་ལ་ང་ཚོ་བཤད་རྒྱུན་ཁྲིད་རྒྱུན་ལུང་རྒྱུན་ཟེར་ཡ་འདྲ་བོ་དེ་ཚོ་མེད། ད་ང་ཚོ་གི་དཔེ་ཆ་ཅིག་བལྟས་ནས་གི་འདིའི་ནང་ལོགས་ལ་མཐོང་བ་ཅིག་ང་རང་གི་སློབ་སྦྱོང་འདི་ལ་དཔག་ནས་ཅིག་བལྟ་དགོས་བྱུང་ན་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད་ཤག་རེད་བ། འོ་ད་འདི་འདྲས་ཅིག་གསུངས་བསྡད་ཀྱི་འདུག་ཟེར། ད་ཤཱཀྱ་མཆོག་ལྡན་གྱི་འདི་འདི་རེད། ད་འདི་ལ་ཡང་ཤཱཀྱ་མཆོག་ལྡན་གྱིས་ཅིག་ག་རེ་གསུང་དགོས་རེད་ཟེར་བའི་གནས་སྐབས་སུ་ལ། དེ་ནི་ད་སེམས་ཅན་དང་སྙིང་པོ་དང་རེད་བ། ད་འདི་གི་ཡང་ངེད་ཀྱི་ཡི་གེ་ནང་ལ་ང་རང་ཅིག་ནོར་བསྡད་ཤག་འདི་ལ་དཔེར་ན་འདི་ང་རང་གི་བྲིས་རྒྱུ་ལ་ནོར་རེད། འདི་དགོངས་དག་ཟེར་ར། ག་རེ་ཟེར་ན་ངེད་ཀྱི་འདི་ལ་དངོས་གནས་བྱས་ན་ཤཱཀྱ་མཆོག་ལྡན་གྱི་ཡི་གེ་ནང་ལོགས་ལ་བདེ་གཤེགས་སྙིང་པོ་ཡོད་མ་རེད། སེམས་ཅན་དང་སྙིང་པོ་དང་སངས་རྒྱས་གསུམ་ལ། ཨ་ནི་ཀུན་རྫོབ་པའི་སེམས་ཅན་དང་། དེ་ནི་ཀུན་རྫོབ་པའི་གི་སྙིང་པོ་དང་ཀུན་རྫོབ་པའི་གི་སངས་རྒྱས་གསུམ་བྱས། དེ་ནང་བཞིན་དུ། དེ་ནི་ག་རེ་ཟེར་བ་རེད། ང་ཚོ་གི་དོན་དམ་པའི་སྙིང་པོ་དང་དོན་དམ་པའི་གི་སེམས་ཅན་དང་དོན་དམ་པའི་གི་ག་རེ་ཟེར་བ་རེད། ང་ཚོ་གི་སངས་རྒྱས་ཟེར་ནས་འོ་དེ་འདྲ་གསུམ་རེ་གསུམ་རེ་བཤད་བཞག་ཡོད་རེད་ར། ད་འདི་བཤད་ཡོད་མེད་གནས་སྐབས་སུ་ལ་ད་ཁོང་གིས་དོན་དམ་པའི་གི་མ་རེད། ཀུན་རྫོབ་པའི་གི་ག་རེ་ཟེར་བ་རེད། ང་ཚོ་འདི་གི་སེམས་ཅན་དེ་ག་བ་ངོས་འཛིན་དགོས་རེད་ཟེར་བའི་གནས་སུ་ད་ང་ཚོ་འཁོར་བའི་ནང་ལ་འཁོར་བསྡད་མཁན་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ལ་ངོས་འཛིན་དགོས་ཡོད་རེད། དེ་ནི་ཀུན་རྫོབ་པའི་གི་ག་རེ་ཟེར་བ་རེད། ང་ཚོ་སྙིང་པོ་ཟེར་ན་ག་རེ་བཤད་ཀྱི་འདུག་ཟེར་བའི་གནས་སྐབས་སུ་ལ། དེ་ནི་ང་ཚོ་གི་རྒྱས་འགྱུར་གྱི་རིགས་རེད་བ། ད་ང་ཚོ་རིགས་ལས་ཕྱེ་ཡོང་དུས་རྒྱས་འགྱུར་རིགས་ཅིག་ཡོད་རེད་བ། འདི་ལ་དཔེར་ན་ཀུན་རྫོབ་པའི་སྙིང་པོ་ཟེར། དེ་དོན་དམ་པའི་གི་ག་རེ་ཟེར་བ་རེད། ང་ཚོ་གི་མ་རེད། ཀུན་རྫོབ་པའི་གི་སངས་རྒྱས་དེ་ག་བ་ངོས་འཛིན་ཟེར་བའི་གནས་སྐབས་སུ་ལ་རྒྱས་འགྱུར་གྱི་རིགས་དེ་ད་ཡ་ འགྱུར་བ་མེད་གནས་པ་ཟེར་ལ་ང་ཚོ་གི་ནམ་རྒྱུན་ཡེ་ཤེས་ཕྱི་མ་གསུམ་ལ་འགྱུར་གི་རེད་ཟེར་ཡ་འདྲ་ཅིག་ཡོད་རེད་བ། ད་དེ་དེའི་གི་ཀུན་རྫོབ་པའི་སྐུ་ང་རང་ཚོ་ལ་སྣང་བསྡད་ཀྱི་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་སྐུ་ཅིག་ཡོད་རེད་བ། འོ་ད་འདི་ལ་འཛིན་ནས་ཀྱི་རྒྱས་འགྱུར་རིགས་ཀྱི་ངོ་བོ་ཅིག་གི་ག་རེ་ཟེར་རེད། ང་ཚོ་གི་སྤང་བྱ་ཡོངས་སུ་དག་པའི་གི་ད་ང་རང་ཚོ་ལ་གདུལ་བྱ་ཐུན་མོང་ལ་སྣང་ཡ་དང་དེ་ནི་དག་པའི་གདུལ་བྱ་ས་བཅུ་པ་ལ་སོགས་པ་དེ་ཚོར་སྣང་བསྡད་ཀྱི་དེ་ནི་གཟུགས་སྐུ་རྣམ་པ་གཉིས་དེ་ལ་ཀུན་རྫོབ་པའི་སྐུ་བཞག་དགོས་རེད། ཀུན་རྫོབ་པའི་སངས་རྒྱས་བཞག་དགོས་རེད་ཟེར་འོ་འདི་གསུངས་བསྡད་ཀྱི་འདུག་དེ་ནི་ད་དོན་དམ་པའི་གི་སྙིང་པོ་ག་རེ་རེད། དོན་དམ་པའི་གི་ཀུན་རྫོབ་པ་མ་རེད། ད་དོན་དམ་པའི་གི་དེ་ནི་སེམས་ཅན་ག་རེ་རེད། དོན་དམ་པའི་སངས་རྒྱས་ག་རེ་རེད་གསུངས་པ་རེད་བ། དེ་གསུངས་དུས་དོན་དམ་པའི་གི་སེམས་ཅན་དེ་སེམས་ཅན་གྱི་རྒྱུད་ཀྱི་ད་ཐམས་ཅད་ཤེས་པའི་གི་རང་བཞིན་གནས་རིགས་ཟེར་ན་ཡང་འདྲ་འདུག་སེམས་གསལ་རིག་དེ་རེད། དེ་ནི་དོན་དམ་པའི་གི་ག་རེ་ཟེར་སྙིང་པོ་དེ་ད་ཐམས་ཅད་ཤེས་པ་ནང་གི་སེམས་ཅན་གྱི་རྒྱུད་ཀྱི་རེད་བ། ཡང་ཁོ་རང་བཞིན་གནས་རིགས་དེ། ད་དོན་དམ་པའི་གི་སངས་རྒྱས་དེ་ད་སེམས་ཅན་གྱི་རྒྱུད་ལ་ཡོད་པའི་གི་གསལ་རིག་དེ་དྲི་མ་ཐམས་ཅད་ཀྱིས་དག་པའི་གི་མཐར་ཐུག་གི་ཡེ་ཤེས་དེ་དོན་དམ་པའི་གི་དེ་ནི་ག་རེ་ཟེར་བ་རེད། ང་ཚོ་འདི་གི་སངས་རྒྱས་ལ་བཤད་དགོས་རེད་ཟེར་བ་དེ་འདྲས་བཤད་ཡོང་གི་འདུག་དེ་སོང་དུས་ད་དོན་དམ་པའི་གི་བཤད་ཡོང་དུས་ཡང་དེ་ཡང་ང་ཚོ་གི་འཁྲུག་ཡ་མི་འདུག་ད་དེ་ད་དོན་དམ་པ་ཤེས་པའི་གནས་པ་ཟེར་ཡང་ང་ཚོ་ནམ་རྒྱུན་དཔེར་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཀྱི་དེ་བཤད་པའི་གི་དོན་དམ་བདེན་པ་ང་ཚོ་སྟོང་ཉིད་བཤད་ཡ་ཅིག་ཡོད་རེད་བ། འོ་ད་འདི་ལ་བཤད་གི་ཡོད་མ་རེད། བཤད་ཆོག་དེ་ག་རེད་བ། ད་དེ་ཁོ་རང་གི་ཐུན་མ་ཡིན་པའི་གི་ཐ་སྙད་བཏགས་སྟངས་ཅིག་རེད་ཤག་རེད་བ། ད་ཡིན་ན་ཡང་བྱས་ཙང་ང་གི་དེ་འདྲ་བཤད་ཡོང་དུས་ག་རེ་ཟེར་བ་རེད། ཁྱེད་རྣམ་པ་ཚོ་ལ་འདི་འདྲ་འདི་འདྲ་འདུག་ཟེར་ནས་ཀྱི་ངོ་སྤྲོད་ཞུ་ཡ་དེ་རེད། དེ་སོང་དུས་འདི་རེད། ད་དེའི་རྗེས་ལ་དེ་འདྲ་དེ་གི་ག་རེ་ཟ་ང་ཚོ་ཀུན་མཁྱེན་གོ་རམས་པའི་ལུགས་དེ་རེད། ཀུན་མཁྱེན་གོ་རམས་པ་འདྲ་བྱས་ན་རང་བཞིན་གནས་རིགས་དེ་ག་རེ་ཟེར་ང་འདི་ལ་བཞག་གི་ཡོད་རེད། སེམས་གསལ་སྟོང་ཟུང་འཇུག་རེད་བ། སེམས་གསལ་སྟོང་ཟུང་འཇུག་དེ་ལ་བཞག་གི་ཡོད་རེད། ཡིན་ན་ཡང་བདེ་གཤེགས་སྙིང་པོ་དེ་ཡང་ངོ་བོ་ཆ་ནས་སེམས་གསལ་སྟོང་ཟུང་འཇུག་དེ་ག་རང་ལ་བཞག་གི་ཡོད་རེད། ཡིན་ན་ཡང་འཇོག་ཚུལ་དེ་འདྲ་གི་མ་རེད་ཟེར་བ། འཇོག་ཚུལ་འདྲ་གི་མ་རེད། དཔེར་ན་ང་ཚོ་གི་དེ་འདྲ་དེ་གི་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་མེད་དང་རིགས་ཡོད་ཕྱིར་ན་ལུས་ཅན་སྐུ། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་བཤད་ཡོང་པའི་གནས་སྐབས་སུ་ལ། རང་བཞིན་གནས་རིགས་དེ་འདིའི་ནང་གི་དཔེར་ན་རིགས་ཡོད་པའི་ཕྱིར་ཟེར་ཡ་གི། སེམས་ཅན་གྱི་རྒྱུད་ལ་རྒྱུ་བདེ་གཤེགས་སྙིང་པོ་ཡོད་པའི་གི་སྒྲུབ་བྱེད་གསུམ་བཀོད་པའི་ནང་གི་ཨ་ནི་རིགས་ཡོད་པའི་ཕྱིར་ཟེར་ཡ་གི་རིགས་དེ་རེད། རང་བཞིན་གནས་རིགས་འཇོག་པར་བྱེད་པ་ལ་འདི་འདྲ་བོ་གི་སྒྲུབ་བྱེད་གསུམ་དེ་དགོས་ཀྱི་མེད་ཟེར་བ། རྫོགས་པའི་སངས་རྒྱས་སྐུ་འཕྲོ་བའི་ཕྱིར་ཟེར་ཡ་འདྲ་བོ་དང་། དེ་བཞིན་ཉིད་དབྱེ་བ་མེད་པའི་ཕྱིར་ཟེར་ཡ་འདྲ་བོ་དང་། རིགས་ཡོད་པའི་ཕྱིར་ཟེར་ཡ་གི་རྟགས་གསུམ་བཀོད་དགོས་ཀྱི་མ་རེད། ཁོ་སེམས་ཅན་གྱི་རྒྱུད་ལ་ཁོ་རིགས་དེ་གི་དཔེར་ན་ང་ཚོ་རྟེན་བྱས་ནས་ཀྱི་སྒྲུབ་པའི་གི་རྟེན་བྱེད་པ་ད་ག་ཙམ་ཅིག་བཞག་ཐུབ་ཀྱི་རེད་ཟེར། རིགས་བཞག་པར་བྱེད་པ་ལ། ཡིན་ན་ཡང་སེམས་ཅན་གྱི་རྒྱུད་ལ་བདེ་གཤེགས་སྙིང་པོ་འཇོག་པར་བྱེད་པ་ལ། དེ་ནི་ང་ཚོ་ད་ལྟ་དེ་དགོས་ཀྱི་རེད་ཟེར་བ། སྒྲུབ་བྱེད་གསུམ་དེ་དགོས་ཀྱི་རེད་ཟེར་བ་ད། ཁོང་གིས་འདི་གསུངས་བསྡད་ཀྱི་འདུག་འདི་གསུངས་དུས་ད་འདིའི་རྗེས་དེ་ལ་ད་ང་ཚོ་གི་ཀུན་མཁྱེན་གོ་རམས་པ་གི་དེ་འདྲ། བདེ་གཤེགས་སྙིང་པོ་ཁོ་རང་གི་ངོ་བོ་ཡོངས་སུ་རྫོགས་པ་དེ་རྒྱུད་བླ་མ་ནང་ལོགས་ལ་སྒྲུབ་བྱེད་གསུམ་གྱི་ཡོད་པར་སྒྲུབ་པ་དེའི་གི་སྒོ་ནས་ད་གསལ་སྟོང་ཟུང་འཇུག་དེ་ལ་བཞག་དགོས་ཀྱི་རེད་ཟེར་ནས། ད་སྤྱིར་བཏང་ཀུན་མཁྱེན་གོ་རམས་པ་གི་འདི་ནང་ལོགས་ལ་རིགས་ཀྱི་མཚན་ཉིད་ག་རེ་བཞག་གི་ཡོད་མེད། དེ་ནང་བཞིན་དུ་ག་རེ་ཟེར་བ་རེད། ང་ཚོ་བདེ་གཤེགས་སྙིང་པོའི་མཚན་ཉིད་ག་རེ་བཞག་གི་ཡོད་མེད་འདི་ཚང་མ་དེ་ངས་འདི་ན་བྲིས་བཞག་ཡོད་རེད་བ། དེ་སོང་དུས་ཁྱེད་རྣམ་པ་ཚོ་གིས་ཡང་ག་རེ་ཟེར་བ་རེད། ད་དེའི་གི་མཚན་ཉིད་དེ་ཚོ་སྐོར་ལ་ཁྱེད་རྣམ་པ་ཚོ་གིས་དཔེ་ཆ་དེ་རང་ལྟ་ཁྱོད་ཅིག་དེ་ངས་དེ་རྣམ་པ་དེ་ཚང་མ་འགྲེལ་བཤད་བརྒྱབ་བསྡད་པ་ན་ཅིག་ཕོག་ཡ་ཕོག་ས་མ་རེད། ཨ་ནི་ཅིག་དུས་ཚོད་རྒྱུན་རིང་པོ་ཅིག་འགོར་འགྲོ་ས་རེད་ར། ད་གཅིག་དེ་ཀུན་མཁྱེན་གོ་རམས་པའི་གི་ད་བདེ་གཤེགས་སྙིང་པོ་ཁོ་རང་དྲང་དོན་བཤད་གི་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་སེམས་ཅན་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་ཟེར་ཡ་འདི་དྲང་དོན་རེད་ཟེར་བ་འདི་གསུངས་བསྡད་ཀྱི་འདུག་ར། སེམས་ཅན་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་ཟེར་ཡ་འདི་དྲང་དོན་རེད། འདི་ག་རེ་བྱས་ནས་དྲང་དོན་ཆགས་པ་རེད་ཟེར་བའི་གནས་སྐབས་སུ་ལ་དེ་ལྟར་ང་ཚོ་གི་འདིའི་ནང་ལོགས་ལ། ཐ་མ་དེ་ལ་ག་རེ་ཟེར་བ་རེད། ང་ཚོ་གི་རྒྱུད་བླ་མ་ནང་གི་ལུང་གཅིག་དྲངས་འདུག་བ། འདིའི་ནང་ལོགས་དེ་ལ་ར། ད་གང་ལྟར། ཁོང་གིས་གསུང་ཡ་དེ་འདི་གསུང་གི་ཡོད་རེད། སེམས་ཅན་གྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་ཟེར་ཡ་འདི་བཤད་ཡོང་དུས་བདེ་གཤེགས་སྙིང་པོ་ཁོ་རང་རང་ལ་ཁ་ཐུག་ལ་སྐད་ཆ་བཤད་པ་མ་རེད་བ། བདེ་གཤེགས་སྙིང་པོ་དེ་སེམས་ཅན་གྱི་རྒྱུད་ལ་ཡོད་རེད་བཤད་ཡོང་དུས་འདི་ད་དགག་པ་དང་སྒྲུབ་པ་གཉིས་ཀྱི་ནང་ག་རེའི་སྒོ་ནས་སྐད་ཆ་བཤད་ཡོད་རེད་བ། ཚུར་སྒྲུབ་པའི་ཚུལ་བཤད་ཡོད་རེད། ད་ཕར་དགག་པའི་ཚུལ་བཤད་ཡོད་རེད། མེད་ལབ་ན་དགག་པ་རེད། ཡོད་ཟེར་ན་སྒྲུབ་པ་རེད་བ། དེ་སོང་དུས་སྐར་མ་5་གི་ནང་བསྡུ་ཐུབ་པ་གནང་རོགས། ལགས་སོ། སེམས་ཅན་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་ཟེར་ཡ་འདི། དེ་ནི་སེམས་ཅན་རྒྱུད་ལ་ཡོད་པའི་ཚུལ་གྱིས་བཤད་པ་ཡིན་ཙང་། དེ་ནི་སྤྲོས་པའི་མཚན་མ་དང་བཅས་པ་རེད་ཟེར་ན་ངོ་མ་དེ་གསུང་གི་ཡོད་རེད། སྤྲོས་པའི་མཚན་མ་དང་བཅས་ཡོང་དུས། འདི་ང་ཚོ་གི་དེ་འདྲ་གི་དོན་དམ་བདེན་པ་དང་བཤད་པ་ཡིན་ན་ཡང་དེ་རྟོག་པ་དོན་དམ་བདེན་པ་དང་བརྟེན་པ་དོན་དམ་བདེན་པ་གཉིས་ཡོད་བ། འདིའི་ནང་ལོགས་ཀྱི་བརྟེན་པ་དོན་དམ་བདེན་པའི་རྒྱུད་བཟོ་ལྟ་འདྲ་བོ་བྱས་ནས་ཀྱི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་རེད་ད་ཟེར། འོ་འདི། དེ་ནི་གསུངས་ཡོང་དུས་ཡོད་པའི་ཆ་ནས་དྲང་དོན་རེད། ཡིན་ན་བདེ་གཤེགས་སྙིང་པོ་ཁོ་རང་གི་ངོ་བོ་དེ་དྲང་དོན་རེད་པ་ལབ་ན་རྩ་བ་ནས་དྲང་དོན་མ་རེད་ཟེར་ནས། འོ་ད་དེ་གི་ཀུན་མཁྱེན་གོ་རམས་པའི་གསུང་ཡ་དེ་འདི་གསུངས་བསྡད་འདུག་ར་བ། ལགས་སོ། དེ་ཕལ་ཆེར་འགྲིག་གི་མེད་འགྲོ། ལགས་སོ། དྲང་དོན་དྲི་བ་དང་གཉིས་ཏེ། དགེ་འདུན་ཡོན་ཏན། གཉིས་པ་དེ་ལ་འཇིགས་མེད་དཔལ་སྒྲོན་ལགས་དང་། ནི་ཚང་མ་ལ་ཕྱི་དྲོ་བདེ་ལེགས། དེ་ནི་ད་ལྟ་ རྒན་གྱི་སྒང་ནས་ད་ལྟ་དེ་བཞིན་གཤེགས་པ་སྙིང་པོ་དེ་ནི་སེམས་ཅན་གྱི་རྒྱུད་ལ་བཞག་ཡིན་ཞིག་རེད་དེ་ཟེར་རེད། ད་ལྟའི་ཕལ་ཆེར་དགེ་ལྡན་པའི་ཕྱོགས་རེད་ར། དེ་བཞིན་གཤེགས་པ་སྙིང་པོ་དེ་ལ་ཨ་ནི་སེམས་ཅན་གྱི་རྒྱུད་ལ་མ་གཏོགས་སངས་རྒྱས་ཀྱི་རྒྱུད་ལ་ཡོད་མ་རེད་ཟེར་ཏེ། ད་ལྟ་རྒྱུད་བླ་མའི་ལྟ་ཁྲིད་དེ་ཚོ་ནང་ན་ནི་དེ་བཞིན་གཤེགས་པ་སྙིང་པོ་མདོ་དང་། ད་དེའི་འགྲེལ་བ་རྒྱུད་བླ་མའི་རྩ་འགྲེལ་དེ་ཚོ་ནང་ལོགས་ལ། དེ་བཞིན་གཤེགས་པའི་སྙིང་པོ་ཟེར་ཡ་དེ་སེམས་ཅན་གྱི་རྒྱུད་ལ་ཡོད་རེད་མ་གཏོགས་སངས་རྒྱས་ཀྱི་རྒྱུད་ལ་ཡོད་རེད་ཟེར་དེ་འདྲའི་ཚིག་རྩ་བ་ཉིད་ནས་ཡོད་མ་རེད་དེ་འདྲ་གསུངས་པ་རེད་ར། ད་དེ་ཤེས་ར། བཀའ་དྲིན་ཆེ་ཨང་། དེ་ནས་ད་ཚོགས་དེ་ད་ལྟ་དྲི་བ་གསར་རྙིང་འདྲ་བོ་ད་ལྟ་ཀུན་མཁྱེན་གོ་རམས་པ་དང་ཨ་ནི་པཎ་ཆེན་ཤཱཀྱ་མཆོག་ལྡན་གཉིས་དེའི་གི་བདེ་གཤེགས་སྙིང་པོ་ངོས་འཛིན་སྟངས་དེ་འདྲ་གི་མི་འདུག་གཅིག་གི་ཨ་ནི་གསལ་སྟོང་ཟུང་འཇུག་ཡང་འདུག་གཅིག་གི་ཤེས་པའི་ཆ་གཅིག་དང་ཨ་ནི་སྟོང་པའི་ཆ་གཉིས་འདུག་དེའི་གི་ཁོ་གཉིས་ཀྱི་མི་མཐུན་པའི་ད་ཅིག་བསམ་བློ་གཏོང་ས་འདྲ་བོ་གཙོ་བོ་ག་ལ་སླེབས་རེད་ཟེར་གཅིག་བྱས་ར། གཉིས་ནི། ད་ལྟ་ང་ཚོ་གཙོ་བོ་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་དང་དྲི་མ་གློ་བུར་བ་ལ་བརྟེན་ནས་མཐར་ཐུག་གི་ཡེ་ཤེས་དེ་སླེབས་ཡ་དེ་གཙོ་བོ་དེ་འདྲ་སླེབས་དགོས་རེད་བ། སེམས་ཀྱི་རང་བཞིན་འོད་གསལ་བ་དང་དྲི་མ་གློ་རྒན་འདི་ན་བྲིས་བྲིས་འདུག་ར། སེམས་ཀྱི་རང་བཞིན་འོད་གསལ་བ་དེ། བྱས་ཙང་སེམས་ཀྱི་རང་བཞིན་འོད་གསལ་བ་དང་དྲི་མ་གློ་བུར་བ་ཟེར་ཁ་ཐུག་ལ། ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་བ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། ཤེས་པ་ཐམས་ཅད་ཀྱི་རང་བཞིན་འོད་གསལ་བ་རེད་མ་རེད་ར། དཔེར་ན་འདོད་ཆགས་ལ་སོགས་པ་དེ། དེ་ག་འདྲ་ཡིན་ན། ལགས་སོ། དྲི་བ་གསུམ་སོང་། དྲི་བ་གཉིས་ར། ལགས་སོ། དེ་ནས་ད་དྲི་བ་དང་པོ་བྱས་ན་ཁོ་གཉིས་ཀྱི་ག་ས་དེ་འདྲ་དེ། མི་མཐུན་པ་འདྲ་བོ་ཅིག་ད་དཔེ་མི་མཐུན་པ་འདྲ་བོ་ར་ད། ད་ཤཱཀྱ་མཆོག་ལྡན་གྱི་བྱས་ཙང་གི་ཕུག་གཏུགས་ས་གི་ལུང་དེ་ག་རེ་ཟེར་བའི་གནས་སྐབས་སུ་ལ། དཔེར་ན་རྒྱུད་བླ་མ་དེ་ཚོ་ནང་ལ་བཤད་པའི་གནས་སྐབས་སུ་ལ་དཔེར་ན་ཡེ་ཤེས་ཟེར་ཡ་འདྲ་བོ་དེ་འདྲས་ཀྱི་གསུངས་འདུག་དེ་ནང་བཞིན་དཔེར་ན་ང་ཚོ་གི་དེ་འདྲ་ཆོས་དབྱིངས་བསྟོད་པའི་གི་ནང་ལོགས་དེ་ལ། གང་གིས་ག་ས་དེ་ཀུན་ཏུ་མ་ཤེས་པའི་སྲིད་པ་གསུམ་དུ་རྣམ་འཁོར་ཞིང་ཟེར། དེ་ནང་བཞིན་དུ་སེམས་ཟེར་ནས་ཀྱི་གསུངས་འདུག་ཟེར་བཤད་ཡོང་དུས། ཁོང་གིས་ད་ཕུག་དེ་ཚོ་ལ་གཏུགས་ནས་ར། དེ་ནང་བཞིན་བདེ་གཤེགས་སྙིང་པོ་དཔེར་ན་ད་གནད་འགག་གཅིག་དེ་ལ་ཐུག་བསྡད་ཡོད་རེད། དཔེར་ན་ཤཱཀྱ་མཆོག་ལྡན་འདྲ་བོ་ཅིག་ཡིན་ན། འཁོར་ལོ་གསུམ་གྱི་ནང་ལོགས་ལས་འཁོར་ལོ་ཐ་མའི་དགོངས་པ་དེ་གཙོ་བོ་བྱེད་ཀྱི་རེད། མ་ད། ད་རེད་བྱས་ཙང་དེ་ནས་ད་འཁོར་ལོ་གསུམ་གྱི་ནང་ལོགས་ལས་འཁོར་ལོ་ཐ་མ་བྱས་ཏེ་འཁོར་ལོ་ཐ་མའི་ཆ་དེ་ན་ཤེས་པ་གསལ་རིག་དེ་གཙོ་བོ་མང་པོ་གསུངས་ཡོད་རེད་བ། ད་ང་ཚོ་མང་པོ་ཅིག་གིས་དེ་གསུང་གི་ཡོད་ར། དེ་ཚོ་ལ་བརྟེན་ནས་ཀྱི་བདེ་གཤེགས་སྙིང་པོ་དེ་ཤེས་པ་རེད་མ་གཏོགས་པ། རེད་བ། ད་དྲི་བ་དང་པོ་དེ་ནས་ད། སྟོང་ཉིད་རྩ་བ་ཉིད་ནས་མ་རེད། ཁོང་གིས་དེ་ཚོ་ལ་གསུངས་ནས་ཚུར་བྱམས་ཆོས་དེ་ཚོ་བྱམས་ཆོས་ངོས་བཟུང་ཡོད་ར། བྱམས་པའི་ཆོས་དེ་ཚོ་ཆོས་སྐོར་དེ་ཚོ་མདོ་སྡེ་རྒྱན་དེ་ཚོ་དཔེ་མི་སྲིད་པའི་དབུ་མ་ཆེན་པོ་ཡིན་ཟེར་ཁོང་རེད་ཁོང་གིས་ར། དེ་ནས་དྲི་བ་གཉིས་པ་དེ། སེམས་ཀྱི་རང་བཞིན་འོད་གསལ་བ་དང་དྲི་མ་གློ་བུར་བ། སེམས་ཀྱི་རང་བཞིན་འོད་གསལ་བ། ཨོ་རེད། སྤྱིར་བཏང་གི་ད་ང་ཚོ་གི་མྱོང་བ་ཙམ་དང་གསལ་བ་ཙམ་བཤད་པ་ཡིན་ན། དེ་ནི་འདོད་ཆགས་ལ་སོགས་པའི་ངོ་བོ་དེ་གསལ་བ་རེད། ད་ག་རང་གསུང་གི་ཡོད་རེད་ཁོང་གིས་ར། ཡིན་ན་ད་ལྟ་འདི་ལས་བདེ་གཤེགས་སྙིང་པོ་བཤད་ཡོང་དུས་འདོད་ཆགས་ལ་སོགས་པ་དེ་གློ་བུར་བ་ཡིན་པ་ཡིན་ཙང་། ཁོ་གཉེན་པོ་བཅོམ་འགྲོ་གི་རེད་བ། ས་ཡིན་དུས་སངས་རྒྱས་བར་དུ་འགྲོ་ཐུབ་ཀྱི་མ་རེད་བ། ཡིན་ན་སེམས་ཀྱི་རང་བཞིན་ངོ་མ་གི་ད་སེམས་ཀྱི་རང་བཞིན་བཤད་ཡོང་དུས་དེ་གི་སེམས་དེ་ད་ང་ཚོ་གི་རྣམ་ཤེས་ཚོགས་བརྒྱད་དུ་འདོད་པའི་ལུགས་བྱས་ན་ཀུན་གཞི་ལ་བཤད་ན་འགྲིག་གི་ཡོད་རེད། རྣམ་ཤེས་ཚོགས་དྲུག་འདོད་པའི་དབང་དུ་བྱས་པ་ཡིན་ན་ཡིད་ཀྱི་རྣམ་པར་ཤེས་པའི་རྒྱུན་དེ་རེད། རེད་བ། འདི་གི་ནང་ལོགས་ལ་ཡང་ང་ཚོ་གི་དྲི་མས་ཀྱིས་གོས་པའི་གི་ཆ་དེ་མ་རེད་ད་ཡང་། རེད་བ། དྲི་མས་མ་གོས་པའི་ཆ་ཡོད་དུས་མ་དེ་དྲི་མས་གོས་མ་མྱོང་བའི་གསལ་རིག་ཅིག་ཡོད་རེད་བ། འོ་ད་དེ་རེད། དྲི་བ་ཡང་བསྐྱར་ཅིག་གཏོང་ཆོག་ལགས་སོ། ད་ལྟ་ད་ག་རང་ཡིན། ད་ག་རང་ཡིན། ལགས་སོ། དཔེར་ན། བུམ་པ་ལྟ་བུ་ལ་དམིགས་པའི་འདོད་ཆགས་སྐྱེ་བ་ཡིན་ན། དེ་འདྲའི་གི་འདོད་ཆགས་དེ་གི་རྒྱུན་ཅིག་ཡོད་ར། རེད། འདོད་ཆགས་དེ་ག་དུས་ན་ཡོད་མ་རེད་བ། ཐོག་མ་མེད་པ་ནས་ཡོང་རྒྱུ་མ་རེད་བ། རེད་རེད། བྱས་ཙང་དེའི་འདོད་ཆགས་མ་སྐྱེས་སྔ་རོལ་དུ་ཤེས་པ་དེ་གི་རྒྱུན་དེ་ཤེས་པ་རེད་པས། ཡང་ན་གཞན་པ་ཅིག་གལ་སྲིད་ཤེས་པ་ཡིན་ན་དེ་ཤེས་པ་ཡང་དག་རེད་ག་འདྲ་རེད། ད་དེའི་གི་རྒྱུན་དེ་དཔེར་ན་ང་ཚོ་གི་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ལས་དེ་ནི་བདག་འཛིན་སྐྱེ་གི་རེད། བདག་འཛིན་ནི་འདོད་ཆགས་ཞེ་སྡང་སྐྱེ་མ་རེད། བུམ་པ་ལ་དམིགས་པའི་འདོད་ཆགས་སྐྱེ་ནི་སྔ་རོལ་དུ་དེ་གི་རྒྱུན་སྔ་མ་དེ་ཤེས་པ་ཡིན་གྱི་རེད། ང་ཚོ་དུས་ཚོད་མང་པོ་འགྲོ་རྒྱུ་ད་དེ་ཤེས་པ་རེད་ལབ་ན་ཅིག་གལ་གལ་ཡོད་མ་རེད། ད་དེ་འཇིགས་མེད་དཔལ་སྒྲོན། རིགས་འདྲ་མེད་པ་ལས་སྐྱེ་གི་མ་རེད་བ་ཡ། རིགས་འདྲ་མེད་པ་ལས་སྐྱེ་སོང་ན་ཏོག་ཙམ་ཡོང་། ད་དེ་ད་ག་རང་ཡིན། དེའི་འཕྲོ་དེ་ལ་བློ་བཟང་ཆོས་སྲུང་ཟེར། རྒན་ལགས་དགོང་མོ་བདེ་ལེགས། ཨ་ནི་གུས་མོའི་དྲི་བ་དེ་ག་རེ་ཡིན་ཞུ་ན། རྒན་ལགས་ཀྱིས་སངས་རྒྱས་ཀྱི་རིགས་ཀྱི་མཚན་ཉིད་དེ་ལ་ཨ་ནི་མཚན་ཉིད་ཀྱི་ཟུར་གཉིས་པ་དེ་ལ་རིགས་སད་པའི་གནས་སྐབས་ཀྱི་དགེ་རྩ་གང་རུང་གིས་བསྡུས་པ་ཟེར་ནས་ཞུས་འདུག་བ། ཨ་ནི་འདི་སྐབས་སུ་རིགས་སད་པའི་གནས་སྐབས་ཞེས་པའི་ཨ་ནི་རིགས་སད་པའི་གནས་སྐབས་འདི། ལམ་མ་ཞུགས་ཀྱི་གནས་སྐབས་སུ་བཞག་གི་ཡིན་ན་ཡང་ན་ལམ་ཞུགས་ཀྱི་གནས་སྐབས་སུ་བཞག་གི་ཡིན་ཟེར་ར། གལ་སྲིད་ཨ་ནི་ལམ་མ་ཞུགས་ཀྱི་གནས་སྐབས་སུ་བཞག་པ་ཡིན་ན། ད་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་ལྟ་བུ་བཞག་གི་ཡོད་ཀྱི་ར། གལ་སྲིད་དེ་ཡིན་པ་ཡིན་ན་ཨ་ནི་ཐེག་དམན་ལམ་ཞུགས་པ་དེ་ཚོ་ལ་རིགས་སད་པ་ཞེས་པ་དེ་ལམ་མ་ཞུགས་ལ་བཞག་དགོས་རེད་དམ་ཡང་ན་ལམ་ཞུགས་ཀྱི་གནས་སྐབས་སུ་བཞག་དགོས་རེད། ལགས་སོ། ད་དེ་གི་རིགས་ཀྱི་ས་མཚམས་རྗེས་འཇུག་རིགས་ཀྱི་ས་མཚམས་ག་ལས་ཞོག་གི་རེད་ཟེར་ད་དེ་རེད་དོ། ར་ལ། སངས་རྒྱས་ཀྱི་རིགས་ཀྱི་མཚན་ཉིད་ཀྱི་ཟུར་དེ། རང་བཞིན་གནས་རིགས་ཀྱི་མཚན་ཉིད། སངས་རྒྱས་ཀྱི་རིགས་ཀྱི་མཚན་ཉིད་ཀྱི་ཟུར་དེ་ལ། མ་རེད། ད་དེ་ཤོག་གྲངས་དེ་ཁྱེད་རྣམ་པས་གསུང་རོགས། ཨོ་དགོངས་དག་དགོངས་དག་ཤོག་གྲངས་124་ལ་འདུག་གི་ལ། ལགས་སོ། ལགས། 120། 24་དེ་ལ། ཡང་དེ་ནི། ཀུན་མཁྱེན་གོ་རམས་པའི་གི་དེ་དག་གི་རང་བཞིན་གནས་རིགས་ཀྱི་མཚན་བཞག་དེ་རེད་དོ། ཨོ་ཞེས་པའི་སྐབས་སུ་སངས་རྒྱས་ཀྱི་རིགས་ཀྱི་མཚན་ཉིད། མ་རེད་ག་རེ་ཟ་རང་གི་ངོ་བོ། སྐུ་གསུམ་གང་རུང་དུ་འགྱུར་དུ་རུང་ཞིང་དྲི་མ་ལས་མ་གྲོལ་བའི་དབྱིངས་སམ། རིགས་སད་པའི་གནས་སྐབས་ཀྱི་དགེ་རྩ་གང་རུང་གིས་བསྡུས་པའི་རྒྱུ་ཡི་ཆའོ་གསུངས་འདུག་རྒན་ལགས། རེད་རེད། འོ་དེ་སྐབས་སུ་རིགས་སད་པ་ཞེས། དཔེར་ན་ང་ཚོ་གི་དེའི་གི་ཀུན་མཁྱེན་གོ་རམས་པས་དེ་འདྲ་དྲི་མ་ལས་མ་གྲོལ་བའི་དབྱིངས་སམ་ཟེར། ད་ཁོ་དེ་དེའི་གནས་སྐབས་སུ་ལ་རྒྱས་འགྱུར་རིགས་དང་རང་བཞིན་གནས་རིགས་གཉིས་ཀ་གི་མཚན་མཉམ་དུ་བསྟན་ཡོད་རེད་བ། དེ་སོང་དུས་དྲི་མ་ལས་མ་གྲོལ་བའི་དབྱིངས་སམ་ཟེར་དེ་རང་བཞིན་གནས་རིགས་ལ་བཤད་དགོས་རེད། དེ་ནི་རིགས་སད་པའི་གནས་སྐབས་ཀྱི་དགེ་རྩ་གང་རུང་གིས་བསྡུས་པ་ཟེར་འདི། དེ་ནི་ག་རེ་ཟེར་དེ་ང་ཚོ་གི་རྒྱས་འགྱུར་རིགས་ཀྱི་མཚན་བཞག་གི་ཡོད་རེད་ཟེར་ར། འོ་དེ་རིགས་སད་པའི་ས་མཚམས་དེ་ག་རེ་ཟེར། རིགས་སད་པ་ཟེར་བའི་གནས་སྐབས་སུ་རིགས་སད་པ་ཟེར་དེ་ཀུན་མཁྱེན་གོ་རམས་པས་ག་རེ་བཞག་གི་འདུག་ཟེར་བའི་གནས་སྐབས་སུ་ལ་འདིའི་ནང་ལོགས་ལ། དེ་ནི་རང་གི་སེམས་རྟོགས་པ་ཟེར་ར། རང་གི་སེམས། དེ་ནི་རང་གི་སེམས་ཀྱི་གནས་ལུགས་རྟོགས་པ་ན། དེ་ནི་ང་ཚོ་གི་འཁོར་བ་ལས་ཡར་གྲོལ་ཡག་གི་ས་མཚམས་འགོ་བཙུགས་ཀྱི་རེད་ཟེར་བ། འདི་སོང་དུས་རང་གི་སེམས་ཀྱི་གནས་ལུགས་རྟོགས་པ་ཟེར་ཡ་འདི་བཤད་ཡོང་དུས་ད་འདི་གི་གནས་སྐབས་སུ་ལ། གོ་བ་གཉིས་ད་གོ་བ་གཉིས་ཡོང་གི་རེད་ར། ཀུན་མཁྱེན་གོ་རམས་པས་ཀྱི་དཔེར་ན་གཞུང་གི་གཞི་བཞག་བྱས་པ་ཡིན་ན་ཀུན་མཁྱེན་གོ་རམས་པས་ག་རེ་གསུང་གི་རེད་ཟེར་བའི་གནས་སྐབས་སུ་ལ། དེ་ནི་ང་ཚོ་གི་ལམ་ལ་ཞུགས་དགོས་པའི་གནས་སྐབས་སུ་ལ། དེ་ནི་ག་རེ་ཟེར་བ་རེད། ང་ཚོ་གི་དབང་རྣོན་ཆོས་ཀྱི་རྗེས་འབྲང་དང་། དབང་རྟུལ་དད་པའི་རྗེས་འབྲང་ཟེར་གཉིས་གསུང་གི་ཡོད་རེད། ད་དད་པའི་རྗེས་འབྲང་འདྲ་བོ་བྱས་ན་དེ་ཐེག་པ་ཆེན་པོ་དབང་རྟུལ་རེད། ད་དད་པའི་རྗེས་འབྲང་འདྲ་བོ་བྱས་ན་དང་པོ་བྱང་ཆུབ་སེམས་བསྐྱེད་ནས། དེ་ནས་ལམ་ལ་ཞུགས་དགོས་རེད། འདི་འདྲ་བོ་དེ་ཚོགས་ལམ་དང་སྦྱོར་ལམ་དེ་ཚོའི་གནས་སྐབས་སུ་ལ་ཐོས་བསམ་བྱས་ནས་ཀྱི་བདག་མེད་རྟོགས་པའི་ཤེས་རབ་གཞི་ནས་སྐྱེ་དགོས་རེད། ད་འདི་མ་ཡིན་པ་དབང་རྟུལ་མ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནི་ཐེག་ཆེན་ཚོགས་ལམ་མ་ཞུགས་པའི་སྔོན་ལ་བདག་མེད་རྟོགས་པའི་ཤེས་རབ་སྐྱེས་པ་དེ་འདྲ་ཡོད་རེད། སེམས་ཀྱི་གནས་ལུགས་རྟོགས་དགོས་ཟེར་བའི་གནས་སྐབས་སུ་ལ་འདི་གི་སྟོང་ཉིད་རྟོགས་པ་ཙམ་གསུང་གི་ཡོད་ས་མ་རེད། ཀུན་མཁྱེན་གོ་རམས་པ་ཁོ་རང་གི་དགོངས་པ་བཞེས་བྱས་པ་ཡིན་ན་སེམས་ཀྱི་གནས་ལུགས་ངོ་མ་དེ་ད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ཟེར་འདི་བཤད་ཀྱི་ཡོད་རེད་ར། སྤྲོས་བྲལ་བཤད་ཀྱི་ཡོད་རེད་བ། འདི་སོང་དུས་ད་སྤྲོས་བྲལ་གཏོང་གི་ཡིན་ན་ཐེག་པ་ཆེན་པོ་རིགས་ཡིན་པས་ཁྱབ་རེད། ད་ཉན་ཐོས་ཀྱི་སྤྲོས་བྲལ་གཏོང་གི་མ་རེད་ཟེར་ད་འདི་རེད་བ། ཀུན་མཁྱེན་གོ་རམས་པའི་ལུགས་འདི་སོང་དུས་ཁོ་ལམ་ལ་ཞུགས་ན་མ་ཞུགས་ན་ཁྱད་པར་མི་འདུག་ཡིན་ནའི་སེམས་ཀྱི་དེ་གི་ང་ཚོ་གི་གནས་ལུགས་གཏོང་གི་ཅིག་དགོས་ཀྱི་འདུག་ཨ་ལས་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་མ་སྐྱེ་གི་ཁྱད་པར་ཡོད་མ་རེད། འོ་འདི་ཡོད་མ་རེད། གཙོ་བོ་འདྲ་བོ་དེ་སྤྲོས་བྲལ་གཏོང་གི་ཅིག་དགོས་ཀྱི་རེད་ཟེར། ལགས་སོ། བློ་བཟང་ཆོས་སེང་། དེའི་འཕྲོ་དེ་ལ་བློ་བཟང་སྒྲོལ་མ་ལ་འདུག་རྒན་ལགས་གུས་མོའི་དྲི་བ་འདི། ད་རྩོམ་ཤོག་117་ནང་ལ་རྒན་ལགས་ཀྱིས་རྒྱུད་བླ་མའི་ཚིག་ཅིག་དྲངས་གནང་འདུག་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་གསུངས་གནང་འདུག་ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ནི་རིགས་ཀྱིས་ཁྱབ་པ་གསུངས་འདུག་ཨ་ནི་ད་རྒན་ལགས་ཀྱིས་དེ་འདྲ་འདི་དབུ་མ་པའི་ལུགས་གཞིར་བཞག་ནས་གསུང་གི་ཡོད་ཀྱི་རེད། ཨ་ནི་གྲུབ་མཐའ་གཞན་རྣམས་ལ་ཨ་ནི་རིགས་ཆད་ཀྱི་སེམས་ཅན་འདོད་པ་ཡོད་རེད་ཡོད་མ་རེད་པས་ཟེར། གལ་སྲིད་ཡོད་ན་གྲུབ་མཐའ་ག་བ་གྲུབ་མཐའ་སུའི་ལུགས་ལ་བཞག་གི་རེད་པས། འདི་ག་འདྲ་ཞིག་བཞག་གི་རེད་པས་ཟེར། ཨ་ནི་ཡོད་རེད་ཡོད་རེད། དཔེར་ན་ང་ཚོ་གི་ན་གྲུབ་མཐའ་གང་གི་ལུགས་ལ་བཞག་ཡིན་ན་བདེ་གཤེགས་སྙིང་པོ་ཆེ་བ་ཅིག་ད་བཤད་གི་མ་རེད་ད་ཡང་། རིགས་ཆད་ཀྱི་སེམས་ཅན་ནི། ཨོ་རིགས་ཆད་ཀྱི་སེམས་ཅན་བཤད་གི་རེད། ཡིན་ན་ཡང་དེ་ལྟར་སྐབས་སུ་བབ་ཀྱི་ང་ཚོ་གི་རིགས་ཟེར་ཡ་འདི་བདེ་གཤེགས་སྙིང་པོ་ལ་བཤད་གི་ཡོད་རེད་བ་ལ། བདེ་གཤེགས་སྙིང་པོ་ཆེ་དེ་འདྲ་གསུང་གི་ཡོད་མ་རེད། སེམས་ཙམ་པའི་ནང་ལ་རིགས་ཆད་དེ་དཔེར་ན་ང་ཚོ་རིགས་ཆད་ཀྱི་སེམས་ཅན་གསུང་གི་ཡོད་རེད། དེ་ཡིན་ན་ཡང་དེ་ཁོ་རང་ཚོ་གི་གཞུང་ནས་བཤད་པའི་གི་ད་ཟག་མེད་ཀྱི་ས་བོན་ཟེར་གི་འདུག་བ། སྐྱེ་མཆེད་དྲུག་གི་ཁྱད་པར། ཐོག་མ་མེད་པའི་དུས་ནས་ཡོད་པ་མ་རེད། ཐོག་མ་མེད་པའི་དུས་ནས་བྱུང་བ་སྐྱེ་མཆེད་དྲུག་གི་ཁྱད་པར། དགེ་བ་དང་མི་དགེ་བ་གང་གི་ཕྱོགས་སུ་མ་ལྷུང་བ། ཨ་ནི་ཟག་མེད་ཀྱི་ས་བོན་ཟེར། རྐྱེན་དང་འཕྲད་ན་སངས་རྒྱས་འགྱུར་རུང་ཟེར་བའི་གནས་སྐབས་སུ་ལ། འདིའི་གི་སེམས་ཙམ་པའི་ལུགས་ལ་བཤད་བསྡད་པའི་གི་རིགས་ཆད་དེ་ད་མདོ་སྡེ་རྒྱན་ལ་སོགས་པ་ན་གསུངས་ཏེ་འདི་རེད་མ་གཏོགས་བདེ་གཤེགས་སྙིང་པོ་ཆེ་དེ་རྩ་བ་ནས་ཡོད་མ་རེད། སེམས་ཙམ་པའི་ལུགས་ལ་ཡང་བདེ་གཤེགས་སྙིང་པོ་དེ་སེམས་ཅན་ནས་སངས་རྒྱས་བར་དུ་ཡོད་པ་གསུང་གི་འདུག་བ། ད་ཆོས་དབྱིངས་དེ་རེད་ད། ཨ་ལས་རྒན་ལགས་ནི་སེམས་ཙམ་པའི་ལུགས་ལ་རིགས་ཆད་ཀྱི་སེམས་ཅན་འདི་ག་རེ་བཞག་པ་རེད། བཞག་ན་མཚན་གཞི་འདྲ་བ་ཅིག་ད་རྒྱུད་ལ་ཐར་པའི་ས་བོན་མེད་བསྟན་གྱི་དེ་རེད་དོ་ལ། ཐར་པའི་ས་བོན་མེད་བསྟན་གྱི་དེ་རེད་བ། ཐར་པའི་གི་དཔེར་ན་ཐར་པའི་ས་བོན་མེད་བསྟན་གྱི་གི། འོ་ད་འདི་ལ་དེ་ནི་ག་ཟེར་དགོས་ན་རིགས་ཆད་པའི་གི་སེམས་ཅན་ཟེར། སེམས་ཙམ་པའི་ལུགས་ལ་དེ་རེད། ཨ་ནི་རྒན་ལགས་ཐར་པའི་ས་བོན་ཁྱོན་ནས་མེད་པའི་སེམས་ཅན་ཅིག་ཡོད་རེད་པས། ད་དེ་སེམས་ཙམ་པས་བཤད་པ་ཡིན་ན་ཡོད་རེད་ཟེར་གོ་རེད་ད། ཡིན་ན་ཤཱཀྱ་མཆོག་ལྡན་གྱིས་གསུངས་པ་ཡིན་ན། འདི་ཧ་ཅང་གི་དེ་ནི་འཁོར་བ་ལ་རྒྱུན་རིང་པོ་ཅིག་བསྡད་དགོས་པའི་སྐད་ཆ་རེད་མ་གཏོགས་པ། རྩ་བ་ཉིད་ནས་ཐར་པ་ཐོབ་རྒྱུ་མེད་ཀྱི་སེམས་ཅན་ད་ཡོད་མ་རེད་ཟེར། ཁོང་གི་དགོངས་པ་འདི་འགྲེལ་གྱི་འདུག་ཡིན་ན་ད་སེམས་ཙམ་པ་ཁོ་རང་ཚོ་གི་དེ་འདྲ་ཅིག་འགྲེལ་གྱི་རེད་ཟེར་ནས་ཀྱི་བཤད་ཡོང་དུས་བྱས་ཙང་ད་དེ། སེམས་ཙམ་པའི་ལུགས་ལ་ཡོད་རེད་ཟེར་ན་ད་ང་ད་ལྟ་དབུ་མ་པའི་ལུགས་ཀྱི་བདེ་གཤེགས་སྙིང་པོ་རེད་བ་ལ། དེ་སོང་དུས་དེ་ལས་ཕར་འཕྲོས་ཟེར་ན་ཡང་ང་དམ་བཅའ་ཤོར་འགྲོ་ས་རེད་ལ། ལགས་སོ། ཐོག་མར་རྒན་ལགས་མཆོག་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ང་གི་དྲི་བ་དེ་ཨ་ནི་རྩོམ་ཤོག་118་ནང་ལ་རེད། ཨ་ནི་འདིའི་སྐབས་སུ་ག་རེ་གསུངས་འདུག་ལབ་ན། གཉིས་པ། དཔལ་ལྡན་ས་སྐྱ་པའི་མཁས་པ་གོ་ཤ་གཉིས་ཀྱི་རིགས། གོ་ཤ་གཉིས་ཀྱི་རིགས་དང་བདེ་གཤེགས་སྙིང་པོ་འཇོག་ཚུལ་ལ་གཉིས་ལས་འདི་ཡི་ས་བཅད་འདི་སྐབས་སུ་རེད། འདིའི་སྐབས་སུ་ག་རེ་གསུངས་འདུག་ལབ་ན། རང་བཞིན་གནས་རིགས་དང་རྒྱས་འགྱུར་རིགས་ཀྱི་མཚན་ཉིད་བཞག་དུས་ཨ་ནི། སེམས་ཀྱི་རང་བཞིན་དུ་གནས་པ་གང་ཞིག་གནས་གྱུར་པ་ན་སངས་རྒྱས་ཀྱི་ཆོས་ཀྱི་སྐུ་འགྱུར་རུང་བ་དེ་རང་བཞིན་གནས་རིགས་ཀྱི་མཚན་ཉིད་བཞག་གནང་འདུག་ དེ་བཞག་དུས་ཨ་ནི་འདི་ལ་དབྱེ་བ་དེ་ལ་ག་རེ་བཞག་རེད་ན་ཨ་ནི་དྲི་བཅས་སེམས་ཀྱི་ཆོས་དབྱིངས་མེད་དགག་གི་ཆ་གཅིག་དང་རང་བཞིན་གྱིས་འོད་གསལ་བའི་ཆ་གཉིས་ཟེར་ནས་གསུངས་འདུག་ཨ། ལགས་འོང་ལགས། འདི་ཡིན་དུས་ཨ་ནི་དོན་དག་ཨ་ནི་ག་ཟེར་ནས་ན་འདི་བྱས་ཨ་ནི་དྲི་བཅས་ད་མི་ཡོག་ལ་ག་རེ་གསུངས་འདུག་ལབ་ན་རྒན་ལགས་ཀྱི་ཤོག་གྲངས་ཨ་ནི། རྩོམ་ཤོག་125་དེ་ལ། ཨ་ནི་རང་བཞིན་གནས་རིགས་དེ་ཉིད་ཆོས་སངས་རྒྱས་ཀྱི་སྟོབས་སོགས་ཀྱི་རྒྱུ་ཡིན་པས་ན་ཆོས་དབྱིངས་སུ་འཇོག་པའི་ཕྱིར་ཏེ། དབྱིངས་དང་རིགས་དང་རྒྱུ་རྣམས་དོན་གཅིག་ལབ་ནས་གསུངས་འདུག་ཨ། འདི་ཡིན་དུས་ཨ་ནི་ག་ཟེར་ནས་ལབ་ན་རང་བཞིན་གནས་རིགས་ལ་དྲི་བཅས་དང་དྲི་བཅས་སེམས་ཀྱི་ཆོས་དབྱིངས་མེད་དགག་གི་ཆ་དེ་སངས་རྒྱས་ཀྱི་ཨ་ནི་ག་རེ་ཟེར་ནས་ལབ་ན་སྟོབས་སོགས་ཀྱི་རྒྱུ་ལ་ག་འདྲ་སེ་འགྲོ་གི་རེད་པས་ལབ་ནས་གཅིག་ཞུ་ཡས་དྲི་བ་གཅིག་རང་བཞིན་གནས་རིགས། དྲི་བཅས་སེམས་ཀྱི་ཨ་ནི་ཆོས་དབྱིངས་མེད་དགག་གི་ཆ་ཅིག་འདུག་ཨ། འོ་དེ་རེད་དེ་རང་བཞིན་གནས་རིགས་མེད་དགག་གི་ཆ་དེ་ཨ་ནི་སངས་རྒྱས་ཀྱི་སྟོབས་སོགས་ཀྱི་རྒྱུ་ལ་ག་འདྲ་འགྲོ་ཡི་རེད་པས། མེད་དགག་གི་ཆ་དེ་རྟག་པ་རེད་བ་ལབ་ནས་ཅིག་ཞུ། ད་དེ་ཤཱཀྱ་མཆོག་ལྡན་གྱིས་ཕལ་ཆེར་རྟག་པ་ཆེན་པོ་བ་འདྲ་བཤད་ན་མ་གཏོགས་དེ་ནི་སྤྱིར་བཏང་གི་རྟག་མི་རྟག་གཉིས་ཀྱི་ཟླས་ཕྱེ་བའི་རྟག་པ་རྩ་བ་ནས་གསུང་གི་ཡོད་མ་རེད། དྲི་བཅས་སེམས་ཀྱི་ཆོས་དབྱིངས་ཀྱི་ལ་མེད་དགག་གི་ཆ་ལ་ཡང་དེ་རྟག་པ་དེ་མ་རེད། ད་དེ་ཟེར་དུས་དེ་ག་རང་ཞུ་གི་ཡོད་ངེས་ར། ཀུན་མཁྱེན་གོ་རམས་པ་ཡིན་ན་ཡང་རེད། ཤཱཀྱ་མཆོག་ལྡན་ཡིན་ན་ཡང་རེད། དེ་ནི་སྤྱིར་བཏང་གི་དེ་འདྲ་གི་སངས་རྒྱས་སྐུ་དེ་ཚོ་ཚང་མ་འདུས་མ་བྱས་རེད་ཟེར་ཡ་འདྲ་བོ་དང་། དེ་ནི་སྟོང་ཉིད་དེ་ཚོ་འདུས་མ་བྱས་རེད་ཟེར་ཡ་འདྲ་བོ་དང་། དེ་ནི་གཙང་བདག་བདེ་དང་རྟག་པའི་ཕ་རོལ་ཏུ་ཕྱིན་པ་རེད་གསུང་གི་ཡོད་རེད། དེ་ཡིན་ན་ཡང་དོན་ངོ་མ་དེ་ག་རེ་ཟེར་ན་གཙང་བ་དམ་པ་བ་དང་བདག་དམ་པ་བ་དང་རྟག་པ་དམ་པ་བ་ཟེར་ནས་གི་བཤད་ཡོང་དུས་འདི་ང་ཚོ་གི་ནམ་རྒྱུན་དུ་ཚད་མ་དེ་ཚོ་ན་བཤད་བསྡད་པའི་ནང་གི་རྟག་མི་རྟག་གཉིས་ཀྱི་ཟླས་ཕྱེ་བའི་རྟག་པ་བྱ་བྱེད་རྩ་བ་ནས་མི་རུང་གི་དེ་ཅི་ལ་གསུང་གི་ཡོད་མ་རེད། འདི་གསུང་དུས་དེ་ནི་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན་ཟེར་བཤད་ཡོང་དུས་དེ་ནི་འགྲོ་གི་རེད་ཟེར་རེད་ད། ག་འདྲ་སེ་གི་ལ་རྟག་པ་ཨ་ནི་ག་ཟེར་ནས་འདུས་བྱས་ཀྱི་རྒྱུ་ལ་ག་འདྲ་སེ་འགྲོ་གི་རེད། རྟག་པ། རྟག་པ་ཧ་ད་ཨ་ནི་ཡང་ག་ཟེར། འདུས་བྱས་སེམས་ཀྱི་ཆོས་དབྱིངས་མེད་དགག་ལ་ཡ་དེ་གི་ལ་ཨ་ནི་སྐད་ཅིག་དང་བྲལ་བའི་ཨ་ནི་མེད་དགག་རྟག་པ་དེ་ལ་བྱ་མ་རེད། མ་རེད་ལ། དེ་བྱས་ཙང་ཚད་མ་ནང་ལོགས་ཡིན་པ་ཡིན་ན་ང་ཚོ་ཡང་དེ་ག་རང་བཤད་གི་རེད། དཔེར་ན་མེད་དགག་ཡིན་ན་རྟག་པ་ཡིན་པས་ཁྱབ་ཟེར་ཚད་མ་ནང་གསུང་གི་ཡོད་རེད། དེ་ཡིན་ན་ཡང་ད་དེ་ཚོ་དབུ་མའི་སྐབས་སུ་སླེབས་ཚར་བ་ཡིན་ན། ད་ང་ཚོ་ཡང་དབུ་མའི་ནང་རྩ་བ་ཉིད་ནས་ཀྱི་ཐ་སྙད་ཀྱི་གནས་སྐབས་སུ་ལ་རྟག་མི་རྟག་མེད་ཡོད་ཀྱི་དོ་མ་རེད་ད། དབུ་མའི་ནང་ལོགས་ཡང་མེད་ན་ང་ཚོ་ཤེས་ཡོད་མེད་གནས་སྐབས་སུ་ལ་དེ་ གི་ལ་གྲུབ་མཐའ་ཚོའི་ལུགས་ལ་ཡིན་ན་ཡང་ཨ་ནི་དེ་ག་ཟེར་ན་དྲི་བཅས་སེམས་ཀྱི་ཆོས་དབྱིངས་མེད་དགག་དེ་ལ་ཨ་ནི་རྟག་པ་ཡིན་པས་ཁྱབ་ཀྱི་མ་རེད། མ་རེད་མ་རེད་མ་རེད། ད་དེ་དཔེར་ན་ཀུན་མཁྱེན་གོ་རམས་པ་འདྲ་ནི་དངོས་པོ་སྨྲ་བའི་ལུགས་རེད་ཟེར་ནས་དཔེ་དེ་གོ་ར་མ་འོ་འོ་ལ་བཞག་བཞག་ཡོད་རེད། ཡང་ན་འགྲིག་གི་འདུག་ར་གི་ལ་ད་ཅི་ལ་ཨ་ནི་ག་རེ་ན་ན། བློ་བཟང་ཆོས་སྐྱིད་ཟེར། མཚན་ཉིད་དེ་ལ་སེམས་ཀྱི་རང་བཞིན་དུ་གནས་པ་གང་། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་ངའི། པད་མ་ཚེ་རིང་། རྒན་ལགས་ངའི་དྲི་བ་དེ་འདི་ཡིན་ར། རིགས་ཀྱི་སྐོར་ལ་ཡིན་ན་རིགས་རང་བཞིན་གནས་རིགས་དང་རྒྱུ་ཡོད་རིགས་གཉིས་ལ་གཞི་མཐུན་ཡོད་རང་ཡོད་མ་རེད་ལ་ཞུ་ཡིན། ད་ཤཱཀྱ་མཆོག་ལྡན་གྱི་ལུགས་ལ་བཤད་དགོས་རེད། ད་ང་ག་རེ་བཤད་དགོས་རེད། ད་དེ་ཡིན་ན་ལུགས་ཆེན་པོ་གཉིས་བཤད་བཞག་ར་བ་ལ། འདི་སོང་དུས་ད་སྤྱིར་བཏང་གི་ཤཱཀྱ་མཆོག་ལྡན་གྱི་ལུགས་ཡིན་ན་ཡང་རེད། ད་ཀུན་མཁྱེན་གོ་རམས་པའི་ལུགས་ཡིན་ན་ཡང་རེད། དེ་ནི་རང་བཞིན་གནས་རིགས་དང་རྒྱུ་ཡོད་རིགས་ལ་གཞི་མཐུན་ཡོད་མ་རེད། ཀུན་མཁྱེན་གོ་རམས་པ་འདྲ་ཅིག་ན་རང་བཞིན་གནས་རིགས་ཟེར་དེ་ལམ་ལ་བཤད་ཀྱི་ཡོད་རེད་ར་བ། དཔེར་ན་ལམ་ལ་བཤད་དགོས་རང་བཞིན་གནས་རིགས་དེ་ར། དཔེར་ན་ང་ཚོ་གི་ད་མི་གི་གི་བདག་མེད་རྟོགས་པའི་ཤེས་རབ་འདྲ་བོ་ཅིག་ལ་ངོས་བཟུང་ནས་དེ་ནི་ས་བཅུ་པའི་གི་རྒྱུན་མཐའ་གི་དེ་ནི་ལམ་བར་དུ་ལ་ང་ཚོ་གི་ངོས་བཟུང་གི་ཡོད་རེད། རང་བཞིན་གནས་རིགས་ལ་དེ་གསལ་སྟོང་ཟུང་འཇུག་ལ་དེ་རེད་བ། གསལ་སྟོང་ཟུང་འཇུག་ད་གསལ་སྟོང་ཟུང་འཇུག་དེ་དཔེ་དཀའ་ལས་ཁག་པོ་རེད་ཤག་བསམ་བློ་བཏང་བ་དུས་ང་ཚོ་གི་ངག་གི་ནི་བསམ་བློ་འཁོར་མི་འདུག་དེ་ར། ཨ་ནི་ཤཱཀྱ་མཆོག་ལྡན་འདྲ་བོ་ཅིག་ཡིན་པ་ཡིན་ན་དེ་དག་གི་ག་ཟེར་བ་རེད། ང་ཚོ་གི་རྒྱུ་ཡོད་རིགས་དེ་དགེ་རྩ་རང་ལ་བཤད་དགོས་གཅིག་པ་རེད་ར་བ། ཡིན་ན་རང་བཞིན་གནས་རིགས་དེ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་ལ་གསུང་གི་ཡོད་རེད། འདི་སོང་དུས་ཁོ་རང་བཞིན་གནས་རིགས་དེ་དེ་གི་ཡོན་ཏན་འདྲ་ཅིག་རེད། དེ་ནི་མ་རེད། ད་དེ་རྒྱུ་ཡོད་རིགས་དེ་དེ་གི་ཡོན་ཏན་འདྲ་བོ་ཅིག་རང་བཞིན་གནས་རིགས་དེ་དེ་ལ་དེ་བརྟེན་ས་གི་གཞི། ད་སེམས་ཅན་ནས་སངས་རྒྱས་བར་དུ་ལ་རྒྱུན་མ་ཆད་པར་འགྲོ་མཁན་གྱི་གསལ་རིག་ཅིག་ཡོད་རེད་བ། འོ་འདི་ལ་གསུང་གི་ཡོད་རེད། ད་ཡུལ་དུ་མ་ནས་ཀྱི་དྲི་མས་མ་གོས་པ་གསུང་གི་འདུག་ཁོ་རང་ངོ་བོ་ལ་དྲི་མས་གོས་ཡོད་མ་རེད། ཡིན་ན་གློ་བུར་གྱི་དྲི་མས་ཀྱིས་ཁོ་ཡང་ཕྱི་ལོགས་ནས་བསྒྲིབས་བསྡད་ཡོད་རེད་གསུང་གི་འདུག་ཨ་ལ། རྒན་ལགས་གཞུང་འགའ་ཞིག་ནང་ལ་དེ་ནི་གཞི་མཐུན་ཡོད་པ་གསུང་གི་འདུག་ལེགས་བཤད་གསེར་ཕྲེང་ནང་ནི། ཨོ་ད་དེ་ངས་བྱས་ཙང་དེ་གོང་དེ་ལ་ཁོ་བརྩམས་ཤོག་ཁོ་རང་ན་ཡོད། ག་རེ་ཟེར་ན་དེ་ནི་ང་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ང་རང་གི་དཔེ་ཀློག་གི་ཞོར་ཞོར་ལ་ལེགས་བཤད་གསེར་ཕྲེང་འདྲ་བོ་དང་ད་ཆོས་བརྒྱུད་གཞན་དང་གཞན་གྱི་ཡིག་ཆ་དེ་ཚོ་ཀློག་ཐུབ་པ་དེ་ཀློག་གི་ཡོད་ད་རེད་བ། ང་རང་གི་ནུས་པས་ལྕོགས་པ་དེ་ཀློག་གི་ཡོད་དེ། ཡིན་ན་ཡང་འདི་ཚོ་གི་གནས་སྐབས་སུ་ལས་ང་ཚོ་གི་དེ་འདྲ་ང་ཚོ་གི་དགོན་པ་ན་རིག་གནས་སྦྱང་མཁན་གྱི་དགེ་བཤེས་མང་པོ་ཡོད་རེད། ད་ཁོང་རྣམ་པ་མཉམ་དུ་སྐད་ཆ་བཤད་ཡོང་བའི་གནས་སྐབས་སུ་ལ་ང་ཚོ་གི་ནམ་རྒྱུན་གྱི་དཔེ་ཆ་ལྟ་ནས་ཀྱི་གོ་བ་ལེན་སྟངས་དེ་དང་ཁོང་རྣམ་པ་ཚོ་གི་འགྲེལ་བཤད་རྒྱག་ཡ་དེ་ཚོ་རྦད་དེ་ཁོ་རང་ལོགས་ཀ་རྒྱུག་འགྲོ་གི་འདུག་ད་འདི་ཡིན་སོང་དུས་ད་ངས་འགྲེལ་བཤད་མ་ཕོད་པ་ལ་ལེགས་བཤད་གསེར་ཕྲེང་གི་ལུང་དེ་འདྲའི་འདྲ་བོ་དྲངས་འོང་ནས་ཅིག་བཤད་བཞག་པ་ཡིན་ན། དེ་ནི་ཅི་ཟེར་དགོས་རེད་ད། དཔེ་དཀའ་ལས་ཁག་པོ་ཆགས་ས་རེད། དོན་དག་རྡོག་རྡོག་རེད་བ། ཞབས་འདྲེན་བཞག་མ་གཏོགས་འདི་ལ་མཁས་པའི་གི་མིང་འདྲ་བོ་གང་ཡང་ཐོབ་ས་མ་རེད་ར། འདི་སོང་དུས་བྱས་ཙང་ང་ཞབས་འདྲེན་བཞག་གི་རེད་བསམ་ནས་གི་སྐྲག་སོང་། ལའང་། ཨ་ནི་གཙོ་སྐྱོང་བ་དང་གཏམ་བཤད་པ་ཨ་ནི་ཚང་མ་ལ་ཡ་ཉི་མ་བདེ་ལེགས་ཞུ་ཡ་དང་ཨ་ནི་རྒན་ལ་ཡ་དྲི་བ་ཅིག་ཞུ་ཆོག་པ་བྱས། ཨ་ནི་རྒན་གྱིས་འདི་ནང་ལ་ཡ་ད་ད་ན་ཤཱཀྱ་མཆོག་ལྡན་གྱི་ལུགས་ཅིག་དང་ཨ་ནི་ཀུན་སློང་སྒོམ་ལམ་པའི་ལུགས་གཉིས་བཀོད་འདུག་བ། དང་པོ་ཤཱཀྱ་མཆོག་ལྡན་གྱི་ལུགས་བཀོད་འོང་ཙམ་པ་ནི་འདི་ལ་ཡ་རང་བཞིན་གནས་རིགས་དང་རྒྱུན་གྱི་རིགས་བཤད་འོང་དུས་རང་བཞིན་གནས་རིགས་དེ་ལ་ཡ་ད་གཉིས་སུ་བཞག་དགོས་རེད། ཨ་ནི་རང་བཞིན་གནས་རིགས་དེ་ལ་སྟོང་ཉིད་མེད་དགག་གི་ཆ་གཅིག་དང་ཨ་ནི་ཟག་མེད་སེམས་ཀྱི་ཨ་ནི་ད་ག་རེ་ཟ། སེམས་རིག་གི་ཆ་འདྲ་བོ་གཉིས་བཞག་དགོས་ཀྱི་རེད་གསུངས་འདུག་བ། ད་རྩ་བའི་ལྟ་འོང་ཙམ་པ་ནི་གཉིས་ཀ་ད་རང་བཞིན་གནས་རིགས་གཉིས་ཀ་ཨ་ནི་གཅིག་སྟོང་ཉིད་ཡིན་པ་གཅིག་པ་ཡིན་པ་ལ་གཅིག་དེ་ལ་མེད་དགག་ཡིན་པ་གཅིག་དང་གཅིག་ད་མེད་དགག་མ་ཡིན་པ་འདྲ་བོ་གཅིག་དེ་འདྲ་གསུངས་ཡོང་འདུག་བ། ད་དེ་ན་སྟོང་ཉིད་དེ་ལ་ཡ་དེ་ན་ད་དཔེ་ཨ་ནི་ས་སྐྱ་པའི་ལུགས་ལ་ཡ་སྟོང་ཉིད་དེ་ལ་ཨ་ནི་ཅིག་མེད་དགག་གཅིག་དང་མེད་དགག་མ་ཡིན་པ་གྲུབ་པ་གཅིག་ཨ་ནི་བཞག་གི་ཡོད་ཡོད་མ་རེད། དེའི་དྲི་བ་རྡོག་རྡོག་གཅིག་ཡིན། ད་གཉིས་པ་དེ་ག་རེ་ཟེར་ན། རྒན་གྱིས་ག་ས་རྒྱུན་གྱི་རིགས་ཀྱི་མཚན་ཉིད་བཞག་འོང་ཙམ་པ་ནས་གསར་དུ་ཡང་དག་པར་བླངས་པའི་དགེ་བ་གང་ཞིག་གནས་གྱུར་པ་ན་སངས་རྒྱས་ཀྱི་ཆོས་ཀྱི་ཨ་ནི་སྐུར་འགྱུར་རུང་བ་དེ་རྒྱུན་གྱི་རིགས་ཀྱི་མཚན་ཉིད་བཞག་འདུག་བ། རྩ་བའི་ད་རང་བཞིན་གནས་རིགས་དང་རྒྱུན་གྱི་རིགས་གཉིས་ཀ་ཨ་ནི་སངས་རྒྱས་ཀྱི་ཆོས་སྐུ་ཨ་ནི་སྐུར་འགྱུར་རུང་བ་གཅིག་པ་རེད་འདུག་བ། ད་ལྟ་ན་ཡང་རྒྱུན་གྱི་རིགས་ཀྱི་མཚན་ཉིད་བཞག་འོང་ཙམ་པ་ནས་ཡང་གསར་དུ་ཡང་དག་པར་བླངས་པའི་དགེ་བ་གང་ཞིག་ཟེར་ཡ་དེ་གསར་དུ་ཡང་དག་པར་བླངས་པའི་དགེ་བ་ཅིག་ག་ནས་ཅིག་ལ་ངོས་འཛིན་བྱེད་དགོས་ཡོད་ན་ཟེར་བ། དེའི་སྐུ་འགྱུར་བ་གྱི་མ་འོངས་པ་ལ་ཡ་ཆོས་སྐུའི་སྐུར་འགྱུར་བཞིན་པའི་ཆོས་སྐུའི་སྐུ་དེ། ད་ང་ཚོ་སྤྱིར་བཏང་ཆོས་སྐུ་དེ་ལ་ཡ་ཡེ་ཤེས་ཆོས་སྐུ་དང་ཨ་ནི་ངོ་བོ་ཉིད་སྐུ་གཉིས་བཞག་གི་ཡོད་རེད་བ། ད་ངོ་བོ་ཉིད་ཀྱི་སྐུ་ལ་འགྱུར་ཡོད་ཀྱི་མ་རེད། ཡེ་ཤེས་ཆོས་སྐུ་ཡི་སྐུ་ལ་འགྱུར་བ་བཞག་དགོས་ཀྱི་རེད་བ་རྒན། དེ་ཡིན་ཙང་ད་གསར་དུ་ཡང་དག་པར་བླངས་པའི་དགེ་བ་ཅིག་ངོས་འཛིན་བྱས་ནས་དེའི་མ་འོངས་པ་ལ་ཡ་ཨ་ནི་ད་ཡེ་ཤེས་ཆོས་སྐུའི་ངོ་ལ་འགྱུར་སྟངས་འདྲ་བོ་ཅིག་ཨ་ནི་གསུང་རོགས་བྱས། ལགས་སོ། ད་ཅིག་མང་པོ་གསུངས་སོང་ནས་དེ་ང་གི་འདིར་རི་ཀོཌ་བྱེད་ཐུབ་མ་སོང་ར། ཨ་ནི། དྲི་བ་གསལ་པོ་ཞིག་དང་དྲི་བ་དང་པོ་གོ་སོང་རྒན། དྲི་བ་དང་པོ་དེ། བྱས་ཙང་། རང་བཞིན་གནས་རིགས་མ་རེད་ད། རང་བཞིན་གྱི་གནས་རིགས་འདི། དེ་ནི་མ་རེད་ད་དེ། རང་བཞིན་གནས་རིགས་ཀྱི། རང་བཞིན་གནས་རིགས་དེ་ལ་ཨ་ནི། གསལ་བ་གཅིག་དང་། སྟོང་ཉིད་ཡིན་པ་གཅིག་པ་རེད་ཤག་སྟོང་ཉིད་ཡིན་པ་གཅིག་པ་རེད་ཤག་ཡིན་ན་དེ་ལ་མེད་དགག་དང་མེད་དགག་གཉིས་བཞག་གི་འདུག་བ། བྱས་ཙང་ནི། ལགས་ལགས། ད་ལྟ་ཧ་གོ་སོང་། ད་དང་པོ་དེ་ཡིན་ད་ར། རང་བཞིན་གནས་རིགས་ལ་དེ་ནི་གསལ་བ་དང་སྟོང་པ་གཉིས་བཞག་བཞག་འདུག་སྟོང་ཉིད་མེད་དགག་ཅིག་རེད་བ། སྟོང་ཉིད་དེ་ལ་སྟོང་ཉིད་ཀ་སྟོང་ཉིད་ཡིན་པ་གཅིག་པ་རེད་འདུག་བ། རེད་རེད། སྟོང་ཉིད་ཡིན་པ་གཅིག་པ་མ་རེད། དེ་རེད་འདུག་བ་ནི། ཆོས་ཉིད་དང་སྟོང་ཉིད་དང་ནི་འདི་ཞེས་གསུངས་འདུག་བ། བྱས་ཙང་འདི་སོང་དུས་ད་ཐ་སྙད་བཏགས་པའི་གནས་སྐབས་སུ་ལ་ཁོ་ལ་དཔེར་ན་ང་ཚོ་གི་སྟོང་ཉིད་དང་དེ་དཔེར་ན་ང་ཆོས་ཉིད་དང་འདུས་མ་བྱས་པ་དང་མ་སྐྱེས་པ་དང་མ་འགགས་པ་ལ་སོགས་པ་ཤཱཀྱ་མཆོག་ལྡན་གྱིས་གསུང་གི་ཡོད་རེད། ཅི་ལ་ཁོ་རང་གིས་བཞེད་ཀྱི་ཡོད་རེད་བ་ད། ད་དང་པོ་ལན་ཉན་ཤོག་ཨ། དེ་ནས་རྩོད་པ་རྩོད་ན་ང་དོགས་པ་དང་དམ་བཅའ་ར་བསྡད་དགོས། དེ་ནས་དངོས་གནས་བཏང་ཡིན་ན་གཏོང་ཤོག་ད་ར། དེ་ནས། འདི་གི་གནས་སྐབས་སུ་ལ་ག་རེ་གསུང་གི་རེད་ཟེར་བའི་གནས་སྐབས་སུ་ལ་ཁོང་གིས་སྟོང་ཉིད་ཆོས་ཉིད་ག་རེ་གི་ཐ་སྙད་བཏགས་པ་ཡིན་ན་ཡང་ངོས་འཛིན་ས་ངོ་མ་དེ་ཤེས་པ་ཁོ་རང་རང་ལ་ངོས་འཛིན་ནས་ཀྱི་ཐ་མ་དེ་ལ་གསུངས་འདུག་དཔེར་ན་འདི་གི་གནས་སྐབས་སུ་ལ་བདེ་གཤེགས་སྙིང་པོ་སེམས་ཅན་གྱི་རྒྱུད་ལ་ཡོད་པ་དེ་དྲང་དོན་ཉིད་དུ་བསྟན་པ་རེད་ཟེར་བའི་གི་གནས་སྐབས་སུ་ལ་འགྲེལ་བཤད་རྒྱག་འོང་དུས་འདི་གི་དགོངས་གཞི་དང་དགོས་པ་ཚང་མ་བཤད་ཡོད་པའི་གནས་སྐབས་སུ་ལ། དེ་ནི་འདི་ལ་ཡོད་རེད་ཟེར་ཡ་གི་དགོངས་གཞི་དེ་ཡང་སངས་རྒྱས། ཀུན་རྫོབ་པའི་སངས་རྒྱས་དེ་རེད། མ་རེད་ད། དེ་གི་ག་ས་དེ་ཡོད་ཟེར་ཡ་འདི་ཡང་། ཡོད་ས་དེ་ཡང་སེམས་ཅན་གྱི་རྒྱུད་ཀྱི་སེམས་རེད་ཟེར་ནས་ཀྱི་འདི་གསུངས་འདུག་འདི་གསུངས་དུས་བྱས་ཙང་རང་བཞིན་གནས་རིགས་ཟེར་ཡ་འདི་གི་གསལ་བ་ཟེར་ཡ་འདི་ཤེས་པ་རང་ལ་བཤད་ཀྱི་ཡོད་རེད་ད། དོ་དོ་དོ་དོ། ད་སྟོང་ཉིད་ལ་ག་རེ་མིང་བཏགས་ན་བཏགས་རེད་བ། ད་ངས་ངོ་མ་དོན་དག་ངོ་མ་འདི་དེ་རེད་ད། ཡིན་ན་ཡང་ད་ང་ཚོ་གི་ཁོ་ཚིག་ཙམ་གྱིས་སྟོང་ཉིད་ཡིན་པའི་སེམས་འདུག་པའི་ཕྱིར་ལབ་ན་ད་ཁོ་ཚིག་ད་རེད་བ། ད་ཡིན་ན་ཡང་། སྟོང་ཉིད་མེད་དགག་ཟེར་ཡ་འདི་བཤད་དུས་སེམས་ཀྱི་སྟོང་ཆ་དེ་རྐྱང་པ་རེད། དེ་མེད་པ་དགག་པ་ཟེར་དུས་ཡང་ང་ཚོ་གི་དོན་སྤྱི་གི་བཟོ་ལྟ་རེ་ཅིག་བློ་ངོ་ལ་ཤར་འགྲོ་ཡ་ཡོད་མ་རེད། ཁོ་གསལ་བ་དེའི་གི་སྟེང་ལ་རང་ཉིད་ངོ་བོ་བདེན་པས་སྟོང་སོང་བ་དེའི་གི་སྟོང་ཉིད་དེ་ལ་བཤད་དགོས་རེད། དེ་མེད་དགག་ཟེར་ཡ་འདི་ཡང་ང་ཚོ་གི་ནམ་རྒྱུན་ཚད་མ་ནང་ལོགས་བཤད་པའི་གི་མེད་པ་དེ་ག་ཚོད་མ་ཡིན་དགག་དང་མེད་དགག་སྐད་ཆ་དེ་མ་རེད། སེམས་ཀྱི་སྟེང་ལ་སེམས་རང་གི་ངོ་བོ་བདེན་པས་སྟོང་སོང་བའི་གི་སྟོང་ཉིད་ད་ག་རང་ལ་བཤད་དགོས་རེད། ད་ས་སྐྱ་པའི་ལུགས་ལ་ཡོད་རེད་པས་ལབ་པའི་གནས་སྐབས་སུ་ལ་ད་ངས་དེ་ལྟར་དེ་ལ་ལུགས་ཆེན་པོ་གཉིས་ལྟ་བུ་ཁུར་འདུག་ད་ང་ག་རེ་བཤད་དགོས་རེད། ད་ཡོད་རེད་ལབ་དགོས་རེད། ཡོད་མ་རེད་ལབ་དགོས་རེད། ད་ཀྱིན་ཁྱོད་ཡང་ད་ཡོད་ཤཱཀྱ་མཆོག་ལྡན་ལུགས་ལ་ནི་ཡོད་རེད། སྤྱིར་བཏང་ས་སྐྱ་པའི་ལུགས་ཞེས་པ་དེ་བཤད་དགོས་རེད་བ་ཀྱིན། ད་དེ་མ་རེད། དེ་བཤད་ཐག་གཅོད་བྱས་དེ་ལ་ཡིན་པ། མཁས་པའི་གཞུང་ལ་ཐག་གཅོད་བྱས་དེ་ང་ཚོ་དངོས་གནས་སོ་སོ་གི་ཉི་མ་རེ་རེ་གི་འཚོ་བའི་ནང་བླང་དོར་མི་ཤེས་མཁན་མི་གཅིག་གིས་ཐག་གཅོད་བྱེད་ཡག་གི་ལས་ཀ་མ་རེད་བ། ད་ལོ་མང་པོ་དང་དངོས་གནས་སྔོན་མ་མཁས་པ་དེ་ཚོ་མི་ཚེ་དཀའ་ལས་རྒྱག་གི་འདུག་དངོས་གནས། མ་རེད་མ་རེད། འདི་མ་བླ་མ་ཁོ་རང་100་200་དེ་འདྲ་བསྟེན་ནས་ང་ཚོ་ད་ལྟ་དགེ་རྒན་གཅིག་དགེ་ཕྲུག་འདྲ་བོ་གཅིག་བསྡད་བསྡད་མཁན་གཅིག་ག་བ་ཐག་ཆོད་འདུག་རེད། སྤྱིར་ས་སྐྱ་པའི་ཆོས་ལ་འདི་རེད་ཟེར་མ་གཅིག་གིས་གསུང་ཡ་ཅིག་ཡོད་རེད་བ་ཀྱིན། རི་བོ་དགེ་ལྡན་པའི་ཆོས་ལ་འདི་རེད་ཟེར་ཡ་ཅིག་འདུག་འོ་དེ་འདྲ་བོ་ཅིག་གིས་གསུངས་འདུག་ད་དེ་བྱས་ཙང་ང་ཁྱེད་འདྲ་བ་ནི་རི་བོ་དགེ་ལྡན་པའི་ལུགས་འདི་རེད་རེད་བཤད་ཐུབ་ཀྱི་ཡོད་རེད། དེ་ང་འདྲ་བ་ནི་དཔལ་ལྡན་ས་སྐྱ་པའི་ལུགས་ཟེར་འདི་རེད་བཤད་ཐུབ་ཀྱི་མི་འདུག་རེད་བ། མ་འོངས་པ་ལ་དངོས་གནས་ང་ཏོག་ཙམ་མཁས་པའི་གོ་ས་འདྲ་བ་སླེབས་སོང་ན་ངས་བཤད་དགོས་ཟེར། ཡིན་ན་དེ་ཕལ་ཆེར་སླེབས་སྲིད་ས་མ་རེད་ང་། ཤེས་རབ་ཉི་མ། ལགས་འོང་། ཤེས་རབ་ཉི་མ། དེའི་འཕྲོ་ལ་དགེ་བཤེས་བློ་བཟང་དབང་འདུས། དེ་ནས་གསུང་བཤད་སློབ་དཔོན་མཆོག་ལ་འཚམས་འདྲི་དང་སྦྲགས། ད་ལྟ་འདིའི་ནང་དྲི་བ་ཞིག་ད་ཁྱེད་ཀྱིས་ རེད། སྐུ་ངོ་ཚ་སོགས་དཔེ་ཡག་པོ་གསུངས་སོང་། དེ་ནས་ད་ལྟ་ནས་དོན་དམ་པའི་གི་སེམས་ཅན་དང་། དོན་དམ་པའི་གི་སངས་རྒྱས། དོན་དམ་པའི་གི་སྙིང་པོ་གསུམ་ནས་ཆོས་ཉིད་དམ་ཆོས་དབྱིངས་སེམས་ཀྱི་རང་བཞིན་གསལ་རིག་ཡེ་ཤེས་ལ་འཇོག་པའི་གནས་ལུགས་འདུག་གསུངས་འདུག་ག་བ་རེད། ཨ་ནི་ཤོག་གྲངས་དེའི་ནང་ལ་རེད། 121་གི་ནང་ལ་འཇོག་གི། རེད་རེད། ཨོ་དེ་འདྲ་གསུངས་འདུག་རག་སོང་། འོ་དེ་འོང་ཁྱེད་གསུངས་དང་ལ་ད་གསུངས་དང་། ཨོ་ཡ། ད་ད་ལྟ་འདིའི་གནས་སྐབས་ལ་དཔེར་ན་དོན་དམ་པའི་གི་སེམས་ཅན་དང་དོན་དམ་པའི་གི་སངས་རྒྱས། དོན་དམ་པའི་གི་སྙིང་པོ་གསུམ་ནི། ཆོས་ཉིད་དམ་ཆོས་དབྱིངས་སེམས་ཀྱི་རང་བཞིན་གསལ་རིག་ཡེ་ཤེས་དེ་ལ་འཇོག་པའི་གནས་ལུགས་སུ་འདུག་ད་ལྟ་གནས་ལུགས་རེད་གསུངས་འདུག་ད་སྤྱིར་བཏང་དོན་དམ་པའི་གི་སེམས་ཅན་ལ་ལས་ཅིག་བལྟས་ཏེ་ད་ན་འདི་འོ་དེ་ཡིན་ན་དེ་ཁྱོད་ཀྱིས་འཇོག་མི་བཞག་ཡོང་འདུག་དེ་སྐོར་ལ་དམིགས་བསལ་དྲི་བ་གང་འདྲི་གི་མེད་རོ། ལའོ། ད་ནི་འདིའི་གི་དྲི་བ་ག་རེ་ལབ་པ་ཡིན་ན། གསལ་རིག་ཡེ་ཤེས་གསུངས་འདུག་རེད་རེད། གསལ་རིག་ཡེ་ཤེས་དེ་རེད་ཡོད་དེ་ག་རེ་ད་དོན་དམ་པའི་གི་ད་ནི་འདི་རིགས་དེ་ཁོ་ག་རེ་ཡོད། དོན་དམ་གི་ཆ་ལས་ད་ཡོན་ཏན་ཚང་མ་སྟོབས་སོགས་ཡོན་ཏན་ཚང་མ་ཡིན་གདོད་མ་ནས་ཁོ་ཐམས་ཅད་རྫོགས་ཏེ་ཡོད་གསུངས་འདུག་འོ་ཡ། དེའི་གི་རྫོགས་ཚུལ་དེ་ག་འདྲ་རེད། ལགས་ད་ནི་གསལ་རིག་ཡེ་ཤེས་ལ་འོང་དུས་གསལ་རིག་དེ་ད་ག་རེ་རེད། ཁོ་རང་གི་ཁོ་རང་སྦྱར་བའི་གི་ཆ་རེད་ཡ་སོ། ཡང་ན་ཁོ་རང་སྦྱར་མཁན་གི་ཡེ་ཤེས་གཞན་པ་ཞིག་ཡོད་པའི་གི་ཆ་རེད། ག་འདྲ་རེད། དེ་གཅིག་བྱེད་རོགས། ཨ་ནི་ད་ལྟ་འདིའི་གི་ལྟ་བ་འཇོག་ཚུལ་དཔེར་ན་གསལ་རིག་ཡེ་ཤེས་ལ་ལས་དེ་འདྲའི་གི་བདེ་ཐིག་སྙིང་པོ་འཇོག་སྟངས་ཤིག་འདུག་འོ་འདི་འདྲའི་གི་གསལ་རིག་ཡེ་ཤེས་འཇོག་སྟངས་དེ་གསལ་སྟོང་དབྱེར་མེད་ཀྱི་ད་ལྟ་གནས་ལུགས་དེ་བདེ་ཐིག་སྙིང་པོ་འཇོག་སྟངས་དེ་དཔེར་ན་ད་ལྟ་འདི་རྣལ་འབྱོར་བླ་མེད་དང་རྣལ་འབྱོར་བླ་མེད་ཀྱི་རྒྱུད་ལ་ལས་ད་ནི་སྔགས་ཀྱི་རྒྱུད་སྡེ་ཡོད་རོགས། དེ་ཚོ་གི་འཇོག་ཚུལ་རེད་ཡ་སོ། ཡང་མིན་ན་མདོ་ཡི་ལུགས་ལ་འཇོག་སྟངས་འདི་འདྲ་རེད་ཡ་སོ། ཡང་མིན་ན་ཐུན་མོང་གི་འཇོག་སྟངས་ག་འདྲ་རེད་སོ། དེ་ནི་ཞུ་འདོད་བྱུང་སོང་། ལགས་སོ་ལགས། འདི་མདོ་ལུགས་རང་རེད། མདོ་ལུགས་རང་རེད། མདོ་ལུགས་རང་རེད། མདོ་ལུགས་བྱས་ནས་ཀྱི། དཔེར་ན་འཕགས་པ་ཀླུ་སྒྲུབ་ཀྱི་ཆོས་དབྱིངས་བསྟོད་པ་ནང་ལ་གང་འདི་ཀུན་ཏུ་མ་ཤེས་པ། སྲིད་པ་གསུམ་རྣམ་འཁོར་ཞིང་། སེམས་ཅན་རྣམས་ལ་ངེས་བསྟན་པའི། ཆོས་དབྱིངས་ལ་ཕྱག་འཚལ་ལོ་ཟེར་གྱི་སེམས་གསལ་རིག་ཅིག་འདུག་བ། དེ་ན་ཡོད་ད་དེ་ཚོ་གི་སེམས་དེ་ལ་ངོས་ཟིན་གྱི་ཡོད་རེད། གསལ་རིག་དེ་རེད་བ། ལགས་སོ། གསལ་རིག་དེ་དེ་ལ་ངོས་ཟིན་གྱི་ཡོད་རེད། ཨ་ནི་ད་ཅི་ག་རེ་དེ་ནི་གསུངས་སོང་གསལ་རིག་ལབ་ཡོད་འདུག་བ། ཨ་ལས། གསལ་རིག་ལབ་འོང་དུས་ཨ་ནི་གསལ་རིག་གི་ཡེ་ཤེས་ལབ་འོང་དུས་ད་རེད་རེད་རེད། གདོད་མ་ནས་ཁོ་རང་ཁོ་རང་གི་གསལ་བསྡད་པའི་གི་དོན་དག་འགྲོ་རེད་ཡ་སོ། རེད་རེད། ག་ནས་འགྲོ་རེད། ད་དེ་ཁོ་རང་གི་དེ་འདྲ་དེ་གི་སེམས་ཁོ་རང་གི་ངོ་བོ་དེ་ཁོ་རང་གི་མྱོང་ཙམ་རེད་བ། མྱོང་ཙམ་ཡོད་རེད་བ། ད་སོ་སོ་སོ་གི་མྱོང་ཡ་ཡོད་རེད་བ། བེམ་པོ་ཡིན་ན་ད་ཁོ་རང་ཁོ་རང་མྱོང་གི་མེད་ཅི་ཤེས་རེད་བ། རེད་རེད། ཡིན་ན་ང་ཚོ་སེམས་ཡིན་ན་ཁོ་རང་ཁོ་རང་གི་གསལ་བ་ཁོ་རང་ཁོ་རང་ཤེས་པ་ཙམ་ཁོ་རང་ཁོ་རང་མྱོང་བ་ཙམ་ཡོད་རེད་བ། རེད། ཁོ་ད་འདི་ག་རང་ལ་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་ཡང་སེམས་ཙམ་པ་དེ་ཚོའི་ལུགས་ནང་བཞིན་ནས་ཕ་ནང་ལ་དཔེར་ན་ང་ཚོ་གི་གཟུང་ཡུལ་གཟུང་བ་གི་ཡུལ་གཅིག་བྱས་ཚུར་ནང་ལ་འཛིན་པའི་ཤེས་པ་གཅིག་བྱས་ནས་གི་བརྟག་དཔྱད་བརྟག་དཔྱད་འདྲ་སྦྱོར་བ་དེ་ཅི་ལ་གསུང་གི་ཡོད་མ་རེད། ཁོ་རང་རང་ངོ་བོ་མྱོང་ཙམ་གསལ་ཙམ་རིག་ཙམ་ སེམས་ཀྱི་མྱོང་བ་ཙམ་ལབ་དུས་གནས་ལུགས་རེད་བ་དེ། གནས་ལུགས་རེད་བ། རེད་རེད། ད་གནས་ལུགས་ལབ་པའི་གནས་སྐབས་སུ་ལ་ཡང་ང་ཚོས་སྟོང་ཉིད་ལ་ཤཱཀྱ་མཆོག་ལྡན་གྱི་ལུགས་ལ་སྟོང་ཉིད་ལ་གོ་བ་ཡོད་མ་རེད། གནས་ལུགས་ཟེར་ཡ་དེ་ར། ཤཱཀྱ་མཆོག་ལྡན། ཤཱཀྱ་མཆོག་ལྡན་ལ། ཨ་ལས་ལ་ལོ། ཤཱཀྱ་མཆོག་ལྡན་ད་དཔེར་ན་ས་སྐྱ་པའི་ལུགས་ལ་གོ་ཁྱབ་བརྟག་གསུམ་གསུང་གི་འདུག་དེ་ན་ཤཱཀྱ་མཆོག་ལྡན་ལུགས་འདྲ་པོ་ཡིན་ན། དེ་ནི་གནས་ལུགས་ཟེར་ཡ་འདི་ཡིན་གཅིག་ཡིན་ན་ཡིན་གཅིག་མིན་གཅིག་གི་ཕ་གི་ལ་ང་ཚོ་གི་སྟོང་ཉིད་ལ་འགྲེལ་དགོས་ཡ་མི་འདུག་ཟེར་ར། རེད། ཡོད་མ་རེད་བ། ད་ལྟ་འདི་གི་སེམས་གསལ་རིག་གི་ཆོས་དབྱིངས་སེམས་གསལ་རིག་ལབ་ཡས་དེ་ག་རེ་ལབ་པ་ཡིན་ན་ད་ལྟ་འདི་འདུ་ཤེས་རེད་བ། རེད་རེད། སེམས་རེད་བ། རེད་རེད། སེམས་ཡིན་དུས་ད་ངོ་དང་དཔེར་ན་ནམ་རྒྱུན་བློ་རིག་ཤེས་གསུམ་ཞེས་པའི་ཤེས་པ་དེ་རེད་བ། རེད་རེད། དེ་བློ་རིག་ཤེས་གསུམ་གྱི་ཤེས་པ་དེ། རེད་རེད། བདེ་གཤེགས་ཀྱི་སྙིང་པོ་འདོད་སྟངས་ག་འདྲ་རེད། དེ་ནི་བདེ་བར་གཤེགས་པའི་སྙིང་པོ་ཡིན་གསུངས་འདུག་བ། ད་འདི་བདེ་གཤེགས་སྙིང་པོ་མ་རེད་གོ། སེམས་གསལ་རིག་གི་གསལ་རིག་དེ་ལ་རྒྱུ་བདེ་གཤེགས་སྙིང་པོ་ཟེར་རེད། རྒྱུ་བདེ་གཤེགས་སྙིང་པོ། ཁོ་ལ་འབྲས་བུ་སངས་རྒྱས་ཀྱི་ཡེ་ཤེས་དེ་སྐྱེ་རྒྱུ་ཡོད་པ་གི་རྒྱུ་ཙམ་ཞིག་ཡིན་པ་ཡིན་ཙང་ཁོ་རྒྱུ་འབྲས་བུ་གི་མིང་དེ་མར་ཁུར་ནས་རྒྱུ་ལ་རྒྱུ་བདེ་གཤེགས་སྙིང་པོ། རེད་རེད། དེ་ནས་ཨ་ནི་ངས་ཁྱེད་ལ་ ངོ་མ་གི་བདེ་གཤེགས་སྙིང་པོ་དེ་སངས་རྒྱས་ས་ལ་མ་གཏོགས་ཡོད་མ་རེད་ཟེར། ཨ་ནི་ངོ་སེམས་ཅན་ཚང་མའི་གི་རྒྱུད་ལ་ད་དེ་འདྲ་གི་སེམས་དེ་ཡོད་རེད་བ། ཡོད་དེ་ཡོད་རེད། དེ་སེམས་དེ་ཚང་མ་ཡོད་ད་ནི་ཁོ་ད་ནི་བདེ་གཤེགས་སྙིང་པོ་ཡིན་པ་ཁས་ལེན་གི་རེད། ཡོད་རེད་ཡོད་རེད། སེམས་ཚང་མ་དེ། སེམས་ཚང་མ་རེད་ད། བྱས་ཙང་ངས་ད་ཅི་ཡ་དེ་ཞུས་ཡིན། ད་ཡིན་ན་ཡང་བསྐྱར་ཡང་བསྐྱར་ དེ་ཚང་མ་སངས་རྒྱས་ཀྱི་རྒྱུ་རེད་དེ་ཡོད་རེད་དེ། མ་རེད། སེམས་ཚང་མ་ལ་ད་ལྟོ་ཁ་ལ་གོ་ར་ཉོན་མོངས་པ་ཚང་མ་དེ་སངས་རྒྱས་རྒྱུ་རེད་པའི་ཕྱིར་ལ་ནི་ བྱས་ཙང་དེ་ཚོ་དེ་ནི་སངས་རྒྱས་རྒྱུ་རེད་དེ་ཡོད་རེད། དེ་མ་རེད་མ་རེད། ད་ལྟ་འདི་སེམས་ནང་ནི་ཁོ་རང་གཅིག་པོ་དམིགས་བསལ་གྱི་བདེ་གཤེགས་སྙིང་པོ་ཡོད་དགོས་རྒྱུ་མཚན་ལོགས་ཀ་ཡོད་རེད། རྒན་ལགས་རྒན་ལགས་ལྟོས་ད། ལགས་སོ། ལྟོས་ང་ལན་རྒྱབ་ནི་དེ་ལ་ཡང་བསྐྱར་ཡིན་ད། ལགས་སོ། དེ་ནི་འདི་གི་དཔེར་ན་སེམས་གསལ་རིག་ཟེར་ཡ་འདི་ངོས་བཟུང་དགོས་པའི་གནས་སྐབས་སུ་ལ་སེམས་ཅན་ནས་སངས་རྒྱས་བར་ལ་འགྲོ་ཐུབ་མཁན་གྱི་རྣམ་པར་ཤེས་པའི་རྒྱུན་ངོ་མ་ཅིག་ཡོད་རེད་བ། ད་ཁྱེད་རྣམ་པ་ཚོས་གསུང་གི་ཡོད་ཀྱི་རེད། ང་ཚོ་ཡིན་ན་སེམས་ཅན་གཅིག་གི་རྒྱུད་ལ་སངས་རྒྱས་ནས་སེམས་ཅན་བར་དུ་ལ་སེམས་ཅན་ནས་སངས་རྒྱས་བར་དུ་འགྲོ་ཐུབ་མཁན་གྱི་རྣམ་པར་ཤེས་པའི་རྒྱུན་གཅིག་མ་གཏོགས་ཡོད་མ་རེད་གཉིས། ད་ཡིན་ན་རྣམ་ཤེས་ལ་སོགས་པ་འཇུག་ཤེས་ལ་སོགས་པ་དྲུག་དང་བདུན་དང་བརྒྱད་དང་དགུ་དང་30 50 51ལ་སོགས་པ་ཡོད་རེད་བ། རེད་རེད་རེད་རེད། རྒྱུན་གཅིག་མ་གཏོགས་ཡོད་མ་རེད། དེའི་གི་རྒྱུན་དེ་རེད་ཟེར། ཨ་ལས་ད་ སེམས་ཐམས་ཅད་ཤེས་ཀྱི་མ་རེད། དེ་རྒྱུན་དེ་ཀུན་གཞི་ཡིན་གྱི་ལབ་ཀྱི་རེད་བ། ཡེ་ཤེས་ཡིན་ ཨོ་ད་སེམས་ཙམ་པ་དེ་ཚོ་ཤེས་པ་ཡིན་ན་ཀུན་གཞི་རྣམ་པར་ཤེས་པ་གསུང་གི་རེད། དབུ་མ་ཐལ་འགྱུར་བའི་ལུགས་ལ། དབུ་མ་ཐལ་འགྱུར་བའི་ལུགས་ལ་ཀུན་གཞི་རྣམ་པར་ཤེས་པ་ཀུན་གཞི་ཁོ་རང་མ་འདྲ་བྱས་ན་སངས་རྒྱས་ཀྱིས་གསུངས་པ་རྒྱུ་མཚན་དུ་བྱས་ནས་ཁས་ལེན་ན་འགྲིག་གི་རེད་དེ། ཡིན་ན་ཡང་འདིའི་གི་ལུགས་ལ་མེད་གསུང་གི་ཡོད་རེད་ར། ད་ལྟ་དེ་གསུངས་སོང་། སངས་རྒྱས་སར་འགྲོ་ངེས་ཀྱི་སེམས་ཟེར་ན་ང་ཚོ་དབང་ཤེས་ཀྱི་བཏང་ན་ད་བདེ་གཤེགས་སྙིང་པོ་ཡོད་ཡོད་མ། དབང་ཤེས་ཀྱི་ན་སངས་རྒྱས་ཕུག་གི་དབང་ཤེས་ཀྱི་རྒྱུན་སྔ་མ་ང་ཚོ་རྒྱུད་ན་ཡོད་དགོས་ཆགས་ཀྱི་རེད་བ། ག་རེ་ཟ། ག་རེ་ཟ། ག་རེ་ཟ་ལ། སངས་རྒྱས་ཀྱི་སར་འགྲོ་ངེས་ཀྱི་སེམས་གང་ག་གི་སྟེང་དུ་བདེ་གཤེགས་སྙིང་པོ་འཇོག་སོང་ཟིག་ན། ང་ཚོ་མིག་ཤེས་འདྲ་ཟིག་གྱིས་ན་སངས་རྒྱས་འཕགས་པའི་མིག་ཤེས་ཀྱི་རྒྱུན་སྔ་མ་ཟིག་བཙལ་ཡོང་དུས་ཙམ་པ་ལ། ད་ལྟ་ང་ཚོ་ནས་སྐུ་བ་བཙལ་དགོས་ར། དབང་ཤེས་ཀྱི་སྟེང་དུ་བདེ་གཤེགས་སྙིང་པོ་འཇོག་དགོས་རེད་པས། འོ་དེ་ཡིན། ད་དེ་ག་ཡིན་ད། དགེ་བཤེས་བློ་བཟང་དབང་འདུས། ཨོ་རྒན་ལགས། བཀྲ་ཤིས། འཚམས་འདྲི་ཞུ་བ་དང་། ཨ་ནི། ད་ངའི་དྲི་བ་དེ་དེ་ཡིན། ག་རེ་ཟེར། དྲི་བ་ཆུང་ཆུང་ཅིག་ཡིན། ལགས་སོ་ལགས། ད་ལྟ་དྲི་མ་དང་བཅས་པའི་དེ་བཞིན་ཉིད་དེ་ཉིད་ཨ་ནི་སོ་སྐྱེ་གི་སོ་སྐྱེ་ས་ལ་ག་རེ་ཟེར་ན། ད་ལྟ་གོ་ས་སོ་སྐྱེ་འགྲོ་རེད། ཨ་ནི་དེ་འདྲ་ཡི་དེ་བཞིན་ཉིད་དེ་གནས་ཀྱི་འགྲོ་གི་རེད་གསུངས་འདུག་ཨ་ནི་ནོ། གནས་ཀྱི་འགྲོ་གི་རེད། དྲི་མ་དང་བཅས་པའི་དེ་བཞིན་ཉིད་དེ། དྲི་མ་དང་བཅས་པའི་དེ་བཞིན་ཉིད་ནི། དེ་ཉིད་སོ་སྐྱེ་གི་སར་གནས་ཡོངས་སུ་བཅས་པའི་མཚན་ཉིད་ཡིན། དེ་བཞིན་གཤེགས་པའི་ཆོས་ཀྱི་སྐུ་ཞེས་བརྗོད་དོ། 117་ས་དེ་འདུག་བ། 117་ནང་རེད་ལ། ཤོག་གྲངས་117་ས་དེ། ད་དེ་མདོ་ལུང་དེ་ཡིན་ས་རེད་ལ། དྲི་མ་དང་བཅས་པའི་དེ་བཞིན་ཉིད། དེ་བཞིན་ཉིད་ནི། དེ་ཉིད་སོ་སྐྱེ་གི་ས་ལ་གནས་ཡོངས་སུ་བཅས་པའི་མཚན་ཉིད། བདེ་བར་གཤེགས་པའི་ཆོས་ཀྱི་སྐུ་ཞེས་བརྗོད་པ་གང་ཡིན་པའོ། དེ་ད་ག་རང་ཁས་ལེན་དགོས་རེད་བ། ག་རེ། ག་རེ་ཟེར་ན། ད་ནི་ང་ཚོ་ད་ནི་རང་བཞིན་གནས་རིགས་ཅིག་ཡོད་རེད་བ། རྒན། རང་བཞིན་གནས་རིགས་ཅིག་ཡོད་རེད་བ། རང་བཞིན་གནས་རིགས་དེ་སེམས་ཅན་གྱི་ད་དེ་འདྲའི་ད་སེམས་ཅན་གྱི་ས་ལ་རང་བཞིན་གནས་རིགས་སྐད་ཆ་བཤད་གི་ཡོད་རེད་བ། ད་སོ་སྐྱེ་འགྲོ་གི་རེད། དེ་འདྲ་ཡི་རང་བཞིན་གནས་རིགས་དེ་གནས་ཡོངས་སུ་གྱུར་འགྲོ་གི་རེད་གསུངས་ཡོད་རེད་བ། འདི་རེད། ད་གནས་ཡོངས་སུ་གྱུར་ཟེར་ཡ་དེ་དཔེར་ན་ང་ཚོ་དཔེར་ན་སེམས་ཙམ་པའི་ལུགས་ལ་ཀུན་གཞི་དེ། དཔེར་ན་ང་ཚོ་ས་བརྒྱད་པ་དང་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་རེད། གནས་གྱུར་ནས་བསྡུས་ཡུལ་གྱི་ངོ་བོར་གྱུར་ཟེར་གྱི་ལབ་ཀྱི་ཡོད་རེད་བ། དེ་ནང་བཞིན་ད་ལྟ་རང་བཞིན་གནས་རིགས་དེ་སོ་སྐྱེ་འགྲོ་རེད། གནས་གྱུར་ཟེར་ཡ་དེ་གནས་ག་འདྲ་ཅིག་གྱུར་འགྲོ་གི་རེད། གནས་གྱུར་ལུགས་གྱུར་སྟངས་དེ་ག་འདྲ་རེད། ལགས་སོ། ད་འདི་ཅིག་ག་རེ་ཟེར་བ་རེད། ང་ཚོ་གི་བུམ་པ་འདྲ་ཅིག་གི་བཟོ་ལྟ་འདྲ་བོ་ཅིག་ངོ་བོ་གྱུར་ཚུལ་དེ་རེད་དམ་མ་རེད། ད་ཅི་ད་ངོ་བོ་གྱུར་ཚུལ་ཅིག་རེད་རེད། དེ་ངོ་བོ་གྱུར་ཚུལ་དེ་ར་རེད། ད་ངོ་བོ་གྱུར་ཚུལ་ཡིན་ན་དེ་ད་མ་རེད། ཆོས་ཉིད་དེ་ད་ག་རང་ཁོ་རང་ངོ་བོ་འདུས་མ་བྱས་མ་རེད་པས། ད་དང་པོ་ང་གི་ལན་དེ་ཟེར། དེ་ནས་ཡང་ཁྱེད་ཀྱི་དྲི་བ་དང་ངས་ལན་རྒྱག་རོགས། དེ་ནས་ད་ག་རེ་ཟེར་བའི་གནས་སྐབས་སུ་ལ་འདི་གི་ད་ལྟ་གི་ང་ཚོ་གི་རྒྱུད་ཀྱི་སེམས་གསལ་བ་ཟེར་ན་འདྲ་འདུག་ད་ཀུན་མཁྱེན་གོ་རམས་པ་འདྲ་ཡིན་ན་ཆོས་ཉིད་དེ་བདེ་གཤེགས་སྙིང་པོ་ལབ་གི་རེད་ར་བ། ད་འདི་དྲི་མས་སྒྲིབ་བསྡད་ཀྱི་ཡོད་རེད། དྲི་མས་སྒྲིབ་བསྡད་ཀྱི་ཡོད་རེད་ཟེར་ར། ད་དེའི་གི་སྟེང་ལ་དྲི་མ་སྦྱངས་པའི་གནས་སྐབས་སུ་ལ། ད་དྲི་མ་ཡོངས་སུ་ཟད་པའི་གི་ཚེ་ན། དེ་ནི་སངས་རྒྱས་སྐུ་དེ་གཞན་དག་ཏུ་བཙལ་དགོས་མ་རེད། ཁོ་རང་རང་མངོན་དུ་འགྱུར་ཡོང་གི་རེད། ད་འདི་འདྲ་བོ་གཅིག་ལ་གནས་གྱུར་པ་ཞེས་པ་རེད་ད། དེ་མངོན་དུ་གྱུར་རོ་མ་གཏོགས་དེ་མངོན་དུ་གྱུར་ཟེར་ན་ད་ཆོས་ཉིད་ཁོ་ད་ག་རང་རེད་བ། རེད་རེད། སེམས་དེ་ག་འདི་ཡིད་མཚན་གཞི་གི་རྣམ་ཤེས་ཟེར་ན་མི་འདུག་རེད་རེད། ཡིད་ཀྱི་རྣམ་ཤེས་དེ་ཁོ་ག་དེ་མངོན་དུ་གྱུར་གྱུར་པ་ཡིན་ན་དེ་ཡིད་ཀྱི་འདི་ཆོས་ཉིད་དེ་མངོན་དུ་གྱུར་གྱུར་པ་རེད་བ། ད་ཁོ་དྲི་མ་ཁེགས་དེ་ནི་ཁོ་ད་ང་གི་དྲི་མ་འདྲ་པོ་ཅིག་སླེབས་བསྡད་རེད་བ། ད་ཁོ་དྲི་མ་དེ་མེད་མཁན་ཆགས་འགྲོ་རེད། དེའི་ངོ་བོ་ཁོ་རང་ཆོས་ཉིད་ད་ག་རང་ཡིན་པའི་ཕྱིར། དེ་ནི་འདྲ་གི་མ་རེད། ཐོག་མ་དང་ཁྱད་པར་ཡོད་རེད་བ། ཁྱོད་ཁོ་ཐོག་མ་དང་གནས་ཅི་ཟེར་ནས་ཁོ་ངོ་བོ་གྱུར་པ་ཅིག་བཞག་གི་མ་རེད་པས། དཔེར་ན་ཀུན་གཞི་ཡེ་ཤེས། ངོ་བོ་གྱུར་པ་ཙམ་བཞག་མ་རེད། དེ་ནི་གནས་ཅི་ཚུལ་དེ་གནས་ཅི་ཟེར་དྲི་མས་རྣམ་པར་དག་པ་ན་གསལ་བ་ཙམ་བྱས་པ་རེད། གསལ་བ་ཙམ་རེད་བ། ཁོ་རང་གི་ངོ་བོ་དེ་ཕ་གི་དེ་ལ་རང་བཞིན་རྣམ་པར་དག་པ་དེ་ལ་ཡོད་པ་རེད་བ། ཅི་བྱེད་དགེ་བ་ཅི་བྱེད་འདི་འདྲས་དང་ད་དང་པོ་ང་ལན་རྒྱག་རྒྱུ་ད། ད་འདྲས་དང་དགེ་ད་ད་ཡ་ད་དགེ་ད་ལན་རྒྱག་ད་ད་ང་རང་ཡིན་ས། དྲི་བ་མ་དང་ལན་མ་ད་དེ་རིགས་ཀྱི་ང་ཚོ་བསྟན་འདུག་དྲི་མ་དང་བྲལ་བའི་བྲལ་ཆ་ཅིག་འདུག་ཨ་དགེ། དྲི་མ་དང་བྲལ་བའི་བྲལ་ཆ་དེ་ཨ་ནི་ད་ལྟ་དེ་ཆོས་ཉིད་བཞག་གི་རེད་བཞག་གི་མ་རེད། དྲི་མ་ལ་བྲལ་བའི་གི་ཆ་དེ་དྲི་མ་དང་བྲལ་བའི་ད་སོ་སྐྱེ་གི་ས་ལ་དྲི་མ་དང་བྲལ་བའི་བྲལ་ཆ་ཅིག་ཡོད་རེད་བ། དྲི་མ་དང་བྲལ་བའི་བྲལ་ཆ་དེ་ད་འགོག་བདེན་ཅིག་ཡོད་རེད་བ། རེད་རེད། རྟོགས་པ་ཆོས་སྐུ་རེད་ད། འགོག་བདེན་དེ་ཉིད། འདི་མ་རེད་ད། འདི་སྤངས་པ་སྤངས་པ་ཅིག་ཡོད་རེད་བ། ཉོན་མོངས་སྤངས་པའི་སྤངས་པ་ཟེར་ན་མི་འདུག་དྲི་མ་དང་བྲལ་བའི་བྲལ་ཆ་ཅིག་ཡོད་རེད་བ། དེ་འདྲ་ཡི་དྲི་མ་དང་བྲལ་བའི་བྲལ་ཆ་དེ་ཆོས་ཉིད་དུ་བཞག་གི་བཞག་གི་མ་རེད། ད་བྱས་ཙང་དེ་ཀུན་མཁྱེན་གོ་རམས་པ་ལུགས་ལ་བཞག་གི་རེད། ཆོས་ཉིད་བཞག་གི་རེད་བ། ཆོས་ཉིད་བཞག་གི་ཡོད་ཡིན་ན་ང་སེམས་ཀྱི་སྟེང་གི་ཆོས་ཉིད་དེ་དང་དྲི་མ་སྤངས་པའི་སྤངས་པ་དེ་གཉིས་ངོ་བོ་གཅིག་ལ་བཞག་གི་རེད། ངོ་བོ་ཐ་དད་བཞག་གི་རེད། ངོ་བོ་གཅིག་དང་ཐ་དད་རྩ་བ་ཉིད་ནས་ཁས་ལེན་མ་རེད། ད་འདི་ག་ཅིག་བཞག་ན། ངོ་བོ་གཅིག་དང་ཐ་དད་རྩ་བ་ནས་ཁས་ལེན་མ་རེད། ད་ཀུན་མཁྱེན་གོ་རམས་པའི་གཞུང་རང་རེད། ད་ནི་ངོ་བོ་གཅིག་དང་ཐ་དད་རྩ་བ་ནས་ཁས་ལེན་མ་རེད། ང་ཚོ་ཐག་ཆོད་ཞེ་དྲག་ཡོད་མ་རེད་ར། ལགས་སོ་ལགས། ཏོག་ཙི་ཏོག་ཙི་ཤོག་ཤོག་ལ་ད་དེ་ཚེ་ད་ང་ཚོ་སྤྱི་བཏང་གི་ཆ་ནས་ད་ལྟ་བར་དུ་ཐག་ཆོད་མ། དེ་རིང་འདི་ཉི་མ་ང་འདི་རང་ཐོས་བརྗོད་བརྗོད་ཡོད་མ་རེད། བརྩོན་འགྲུས་བཟང་མོ། དེ་ནས་ཡེ་ཤེས་རྒྱལ་བ་གཉིས་པ་དེ་དེ་རེད། ཐོག་མ་འདི་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་ད་ལྟ་དྲི་བ་ཐུང་ཐུང་གཉིས་ཞུ་ཡ་ཡོད། ཨ་ནི་དྲི་བ་དང་པོ་དེ་ག་རེ་ཡིན་ལབ་ན། ད་ལྟ་ང་ཚོ་བོན་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་མངོན་རྟོགས་ལམ་རིམ་ཟེར་ར། ཨ་ནི་ད་ལྟ་ཁྱེད་རྣམ་པའི་ཕྱོགས་ནས་བཤད་པ་ཡིན་ན་མངོན་རྟོགས་རྒྱན་གསུང་གི་འདུག་ཨ་ར། འོང་འདི་མངོན་རྟོགས་རྒྱན་དེ་ཨ་ནི་བཀའ་རེད་བཀའ་བརྟེན་རེད་ཟེར་ར། གལ་སྲིད་བཀའ་ཡིན་ན་ཨ་ནི་ང་ཚོ་འགྲོ་ཡིན་ན་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་བཤད་ཀྱི་ར། ཨ་ནི་ཁྱེད་རྣམ་པས་དེ་ཕུན་སུམ་ཚོགས་པའི་ལྔ་ཡི་སྒོ་ནས་ག་འདྲས་བཤད་རེད་འདི་མ་ཐུང་གསུང་རོགས་གྱིས། ཡང་བཀའ་བརྟེན་ཡིན་ན་ཨ་ནི་ད་གསུང་མཁན་འདི་སུ་རེད། གསུང་ས་ཡི་གནས་ག་བ་ལ་རེད། ཨ་ནི་གལ་སྲིད་རྒྱ་གར་འདྲ་བོ་ཅིག་ལ་གསུངས་པ་ཡིན་ན་ཨ་ནི་བོད་ལ་དར་སྤེལ་ཨ་ནི་ཐོག་མ་འདྲ་བོ་ག་འདྲས་བྱས་ནས་བྱུང་ཡོད་རེད་ཟེར་ར། འོ་འདི་ཞུ་ཡ་ཡིན། ཨ་ནི་དྲི་བ་གཉིས་པ་འདི་ཨ་ནི་ང་ཚོ་ག་ལ་ནས་བདེར་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ལབ་ཡོད་ར་ང་ཚོ་འདྲ་བོ་ཡིན་ན། ལགས་རེད། ཨ་ནི་རྒན་ལགས་ཁྱེད་ཚོ་དེ་འདྲས་ཤེས་ཀྱི་རེད་པས། གལ་གསུང་གི་རེད། ཡིན་ན་ཨ་ནི་རྒན་ལགས་གསུང་བཤད་སློབ་དཔོན་ཁྱེད་རང་གི་རྒྱུད་ལ་ཨ་ནི་བདེར་གཤེགས་སྙིང་པོ་ཡོད་རེད་བ། འོ་འདི་དེ་ཨ་ནི་བདེ་བར་གཤེགས་པའི་སྙིང་པོ་ག་འདྲས་ཅིག་ཆགས་ཡོད་རེད། འོ་འདི་ཞུ་ཡ་ཡིན། ལགས་སོ། ད་ང་གི་རྒྱུད་ཀྱི་བདེ་གཤེགས་སྙིང་པོ་དེ། དྲི་བ་དང་པོ་དེ། གསལ་བསྟན་ཟུང་འཇུག་ཡིན་པ་ཡིན་ཙང་བདེ་གཤེགས་ བོན་པོ་གི་གཞུང་ནས་བཤད་པའི་ད་མངོན་རྟོགས་རྒྱན་ཚོ་ཅིག་ཡོད་ར། ཨོ་དེ་དང་དེ་གཉིས་ཁོ་ག་རེ་ཟེར། འདི་ད་ལྟ་ང་ཚོ་མངོན་རྟོགས་རྒྱན་དེ་འགྲེལ་བཤད་རྒྱག་ཡ་རེད། ག་ཡིན་སོང་ན་ཁོ་ཕུན་སུམ་ཚོགས་པ་ལྔ་དགོས་ནས་བཤད་དགོས་རེད། དེ་འགྲེལ་བཤད་ག་འདྲ་ཅིག་རྒྱག་གི་ཡིན་པ་ང་ཚོ་དེ་གི་བཤད་གི་ཡོད། ཁྱེད་ཚོ་ག་འདྲ་ཅིག་བཀའ་རེད་བསྟན་བཅོས་རེད། རེད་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 རེད། ད་ཁོ་ད་ལྟ་ང་གི་དེ་འདྲ་དེ་གི་བརྗོད་བྱ་དེ་མངོན་རྟོགས་རྒྱན་གྱི་ནང་ལ་ཡིན་པ་ཡིན་ཙང་ད་འབྲེལ་བ་ཏོག་ཙམ་ཡོད་ས་རེད་བ། དེ་སོང་དུས་ང་ཚོ་འདྲ་བོ་བྱས་ན་ཤེར་ཕྱིན་མངོན་རྟོགས་རྒྱན་དེ་དེ་འདྲ་ང་ཚོ་གི་བསྟན་བཅོས་ལ་བཞག་གི་རེད་ར། བསྟན་བཅོས་ལ་བཞག་གི་རེད། ད་ང་ཚོ་ཡང་ཐ་སྙད་འདྲ་བོ་དེ་བཀའ་བསྟན་ལབ་གི་མ་རེད། ད་ཁ་ཐུག་ལ་བསྟན་བཅོས་ལབ་གི་རེད། བཀའ་དང་བསྟན་བཅོས་གཉིས་ཀྱི་ཟླས་ཕྱེ་བའི་བསྟན་བཅོས་དེ་ལ་བཤད་གི་རེད། ད་འདི་འདྲ་བོ་ཅིག་མ་འགྲེལ་བཤད་རྒྱག་པའི་གནས་སྐབས་སུ་ལ་ད་འགྲེལ་བཤད་རྒྱག་སྟངས་མང་པོ་རེད། ད་དཔེར་ན་ང་ཚོའི་བི་ཀྲ་མ་ཤི་ལ་གཙུག་ལག་ཁང་གི་དེ་ནི་དེ་བཀའ་དང་བསྟན་བཅོས་འཆད་སྟངས་གཅིག་དང་དེ་འདྲ་ནཱ་ལེནྡྲ་ སུ་སོང་བ་རེད། སུ་སོང་བ་རེད། ཨ་ལས་ཨོ་ནཱ་ལེནྡྲ་གི་བཤད་སྟངས་གཅིག་ཡོད་རེད་ར། ད་འདི་བྱས་བཤད་སྟངས་གཉིས་ཡོད་རེད། རྩ་ཁོག་ཡན་ལག་ལྔ་ལས་སྒོ་ནས་བཤད་མ་བཤད་གཅིག་ཡོད་རེད། ད་འདི་འདྲ་ག་རེ་ཟ། གསུང་བ་པོ་སུ་རེད། ཨ་ལས་གསུང་བ་པོ་དེ་ད་མ་འོངས་པའི་གི་རྣམ་འདྲེན་ལྔ་པ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གི་རྣམ་འདྲེན་དྲུག་པ་ནས་ལྔ་པ་འདི་རེད་བ། དེ་རྗེ་བཙུན་བྱམས་པ་མགོན་པོ་རེད་བ། རྗེ་བཙུན་བྱམས་པ་མགོན་པོ་སློང་མོ་ཐོགས་མེད་ལ་དགའ་ལྡན་གནས་ལ་གསུངས་པ་རེད། དྲི་བ་གཉིས་པ་དེ། དྲི་བ་གཉིས་པ་ཡོད་ར། བདེ་གཤེགས་སྙིང་པོ་ཁྱོད་རང་རྒྱུད་ན་ཡོད་ན་དེ་ག་འདྲས་བྱས་ནས་ཆགས་པ་རེད། ལན་རྒྱབ་ཚར་ཡིན་ལ། ཨོ་དེ། ང་གི་རྒྱུད་ལ་ད་ཁོ་གསལ་སྟོང་ཟུང་འཇུག་ཡོད་པའི་རྒྱུ་མཚན་གྱིས་བདེ་གཤེགས་སྙིང་པོ་ཡོད་རེད་ཟེར། ད་ནི་དེ་ཟེར། ཡེ་ཤེས་རྒྱལ་བ། ཡེ་ཤེས་རྒྱལ་བ་ད་ནི་དེ་ཟེར་རོ། ཨོ་དགེ་བཤེས་རྣམ་རྒྱལ་ཆོས་འཕེལ། དེའི་འཕྲོ་ལ་ཚུལ་ཁྲིམས་བཟང་མོ། ཨོ། ངས་དྲི་བ་ཆུང་ཆུང་ཞིག་ཞུ་བ་ཅིག་ད་ལྟ་མ་གཞི་ད་ངའི་དྲི་བ་དེ་འདྲ་བོ་ཅིག་ཁོང་གིས་ཞུས་སོང་། ལགས་སོ་ལགས་སོ། གསལ་རིག་གི་ཤེས་པ། གསལ་སྟོང་ཟུང་འཇུག་སྐབས་སུ་བསྟན་པའི་གསལ་རིག་གི་ཤེས་པ་གསུངས་དང་། ཁྱེད་ཀྱིས་དེ་གསལ་རིག་གི་ཤེས་པ་ཞེས་པའི་མིང་དེ་ལ་བསམ་བློ་བཏང་ནས་དེ་ལ་སྟོང་ཉིད་དང་། ཨ་ནི་ཤེས་པ་ཡིན་དགོས་རེད་ལབ་སོང་། བློ་རིག་ཤེས་གསུམ་ཤེས་པ་ཡིན་དགོས་གསུངས་དང་། ལགས་སོ་ལགས། ཤེས་པ་ཞེས་པའི་མིང་ཡོད་པ་ཙམ་གྱིས་ཁྱོད་ཤེས་པ་ཡིན་པ་བསམ་གཏོང་དགོས་ཡ། ཡང་མིན་ན་ཁ་གསལ་བྱས་ནས་དེ་དང་བློ་དང་དོན་གཅིག་ཡིན་པ་འདྲ་བོ་ཅིག་ཁྱེད་རྣམ་པ་གཞུང་ལུགས་གསར་པ་ཁ་གསལ་ཡོད་རེད་པས། རེད་རེད། ཕྱོགས་གཅིག་དེ་ཡིན་ར། རེད་རེད། ཕྱོགས་གཅིག་དེ་ད་ལྟ་གསལ་རིག་གི་ཤེས་པ་དང་སངས་རྒྱས་ཀྱི་ག་རེ་ཟེར་དེ་བློ་རིག་ཤེས་གསུམ་དོན་གཅིག་ཞེས་པའི་ཤེས་པ་དེ་ལ་བསམ་བློ་བཏང་། དེ་ནས་སེམས་ཅན་ནས་སངས་མ་རྒྱས་ཀྱི་བར་དུ་རྒྱུན་མ་ཆད་པར་འགྲོ་མཁན་གྱི་ཤེས་པ་ཅིག་བསམ་བློ་གཏོང་དགོས་རེད་གསུངས་ར། ད་དེ་འདྲ་བོ་ཅིག་གསུངས་སོང་། ལགས་རེད་ལགས། འོ་དེ་ནས་བྱས་བསམ་བློ་གཏོང་ཚུལ་ད་དེ་ཤེས་པ་དེ་ད་ནམ་རྒྱུན་ང་ཚོས་གཙོ་སེམས་རྒྱུན་འཁོར་སེམས་བྱུང་ལབ་ཡ་དེ་དེ་ཚོ་གང་རུང་གཅིག་གི་བསམ་བློ་མ་ཡིན་པ། སྤྱི་ལྡོག་གི་ཤེས་པ་ཚོ་བྱེ་བྲག་གཅིག་མིང་འདྲ་བོ་ཁེལ་གི་མེད་ཀྱི་ཤེས་པ་ལབ་ཡ་འདྲ་བོ་ཅིག་རེད་པས། ཡང་ན་དེ་ཚོ་གི་ལོགས་ཀ་ལས་ཅིག་ངོས་འཛིན་བྱེད་ཡ་འདྲ་ཡོད་རེད། ད་སྤྱི་ལྡོག་གི་ཤེས་པ་ཟེར་རེད་མི་འདུག་རེད་བ། དངོས་འབྲེལ་བྱས་ན་ཡག་པོ་བསམ་བློ་བཏང་བ་ཡིན་ན་བྱེ་བྲག་ལ་བཀར་བཞག་འདུག་རེད་བ། འདི་བྱེ་བྲག་ལ་བཀར་བཞག་འདུག་ག་རེ་ཟེར་བའི་གནས་སྐབས་སུ་ལ་སྤྱི་བཏང་གི་ཤེས་པ་འདྲ་བོ་ཤེས་པ་ཙམ་བཤད་ཀྱི་ཡོད་མ་རེད། དཔེར་ན་ང་ཚོ་འདིའི་གནས་སྐབས་སུ་ལ། ད་ང་ཚོ་དཔེར་ན་ང་ཚོ་འདི་རེད། ད་གི་ལ་དེ་ག་ས་དེ་ང་ཚོ་གི་ཀུན་མཁྱེན་གོ་རམས་པ་གི་ལུགས་འདྲ་ཅིག་ཡིན་པ་ཡིན་ན། ད་དབུ་མ་པའི་ལུགས་ཡིན་པ་ཡིན་ཙང་རྣམ་ཤེས་ཚོགས་དྲུག་མ་གཏོགས་ཚོགས་བརྒྱད་རྩ་བ་ཡིན་ན་ཁས་ལེན་གྱི་མ་རེད། ར་ལ། དེ་མ་ལེན་ཡོང་དུས་དེ་ནི་རྣམ་ཤེས་ཚོགས་དྲུག་གི་ནང་ལོགས་ལས་ད་དངོས་གནས་དྲང་གནས་ཀྱི་དེ་འདྲ་གི་སེམས་གསལ་རིག་ཟེར་གི་ད་ང་ཚོ་གི་གསལ་སྟོང་ཟུང་འཇུག་བཤད་བསྡད་ས་གི་ངོ་མ་གི་རང་བཞིན་གནས་རིགས་དེ་འདྲ་གི་ཡོད་བསྡད་ས་གི་སེམས་གསལ་རིག་དེ་ངོས་བཟུང་བའི་གནས་སྐབས་སུ་ལ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པའི་རྒྱུད་ལ་ངོས་བཟུང་བཞག་ཡོད་རེད་ར། ད་འདི་ཡང་དགེ་མི་དགེ་གང་གི་ཕྱོགས་སུ་མ་ལྷུང་བ་ཟེར་གི་འདུག་ཁོང་གིས། དགེ་མི་དགེ་ཕྱོགས་སུ་གང་མ་ལྷུང་བ། རེད་བ། ཟག་མེད་ཀྱི་ས་བོན། རྐྱེན་དང་བྲལ་ན་སངས་རྒྱས་འབྱུང་རུང་ཟེར་བའི་གནས་སྐབས་སུ་ལ། དེ་ནི་ཁོ་དེའི་གི་སེམས་ཀྱི་རྒྱུན་གསལ་རིག་དེ་ནི་གློ་བུར་གྱི་རང་རང་ངོ་བོ་ལ་དྲི་མས་མ་གོས་པ་ཡིན་ན་ཡང་གློ་བུར་གྱི་དྲི་མ་སྒྲིབ་པའི་ད་ཅིག་སེམས་ཡོད་རེད་བ། འོ་ད་འདི་གི་རྒྱུན་དེ་ལ་དེ་ལྟར་ང་ཚོ་གི་སངས་རྒྱས་བར་དུ་འགྲོ་ཐུབ་མཁན་གྱི་གསལ་རིག་དེ་དེ་ལ་གསུང་གི་ཡོད་རེད། ད་དེའི་གི་དེ་ནི་གསལ་ཆ་དེ་དང་ཁོ་རང་གི་རང་བཞིན་སྟོང་པ་དེ་ཉིད། གསལ་སྟོང་ཟུང་འཇུག་ལ་ བཤད་ར་བ། ད་ཟུང་འཇུག་གི་སྐད་ཆ་དེ་བྱས་ཙང་ང་གོ་གི་མི་འདུག་ཇི་ལྟར་ང་ཚོ་གི་དཔེ་ཆའི་གོ་བ་འདྲ་བཤད་བཞག་པ་ཡིན་ན། ད་ཏོག་ཙམ་ཏོག་ཙམ་ང་ཚོ་སྐུ་གསལ་བ་དེ་ཉིད་ལ་ཨ་ནི་ང་ཚོ་གི་གཅིག་དང་དུ་མའི་དུ་བྲལ་ལ་སོགས་པའི་རྟགས་ཀྱིས་གཏན་ལ་ཕབ་པ་ཡིན་ན། འདི་གི་གསལ་བ་དེ་ཡང་རང་ངོ་བོ་མ་གྲུབ་པ་དེ་གི་ད་དེ་ཟུང་འཇུག་བཤད་དགོས་ཀྱི་རེད་ཟེར། ད་དེ་འདྲ་གསུངས་བསྡད་དེ་ག་རེ་ཟེར་ན། འདི་ཡག་པོ་ཅིག་ཡོད་རེད་བ། ད་ང་ཚོ་བུམ་པ་དེ་སྣང་ཞེས་སྟོང་། སྟོང་ཞེས་སྣང་ཟེར་ར། ད་དེ་ག་འདྲ་ཅིག་ལ་བཤད་དགོས་རེད། དེ་སྟོང་རེད། དེ་སྣང་རེད། དེ་ལའང་དེ་ངོས་འཕྲོད་ཡ་དེ་དཀའ་ལས་ཁག་པོ་འདུག་ཟེར་ནས། དཔེ་ཆའི་གོ་བ་འདྲ་བོ་བྱས་པ་ཡིན་ན་ནི། དེ་ནི་གསལ་རིག་དེ་ཉིད་ཁོ་རང་གི་རང་བཞིན་གྱི་ངོ་བོ་སྟོང་པའི་གི་སྟོང་པ་དེ་དང་། དེའི་གི་སྟོང་བཞིན་དུ་ཡང་སྣང་བའི་གི་སྣང་ཆ་ཙམ་དེ་ཉིད་ཟུང་དུ་འཇུག་པ་དེ་ལ་དེ་གསལ་སྟོང་ཟུང་འཇུག་བཤད་བསྡད་ཀྱི་འདུག་ལགས་སོ། ཚུལ་ཁྲིམས་བཟང་མོ། འོ་ཡ་གི་ང་ལ་དྲི་བ་ཆུང་ཆུང་ཅིག་འདུག་ད་ལྟ་ཀུན་མཁྱེན་གོ་རམས་པའི་གི་ནི་རང་བཞིན་གནས་རིགས་ཀྱི་སྐབས་སུ་ར། ནི་གསལ་བས་སྟོང་པ་མི་སྟོང་། སྟོང་པས་གསལ་བ་མི་སྟོང་། གསལ་སྟོང་ཟུང་འཇུག་ཟེར་ཡ་དེ་གསུང་གི་འདུག་ལ། རང་བཞིན་དེ་རང་དེ་རེད། ད་དང་དེ་རེད། ད་རེད། འདྲ་བོ་འདྲ་བོ་དེ་ནི་སླེབས་འདུག་ལགས་སོ། བྱས་ཙང་ད་དེ་རེད་རེད། རྒན་གྱིས་ད་ལྟ་ཅིག་གསུངས་སོང་། ད་གོ་ཁག་པོ་འགྲོ་གི་འདུག་སོང་། ད་ཡིན་པ་ཡིན་ན་རྒན་གྱིས་ད་གིན་ཀུན་མཁྱེན་གོ་རམས་པའི་གི་ལུགས་ལ་རང་བཞིན་གནས་རིགས་ཟེར་ཡ་དེ་སེམས་གསལ་རིག་གི་ཆ་ལ་སྐད་ཅིག་མའི་འདུས་བྱས་ལ་བཞག་གི་རེད། མ་རེད་མ་རེད། ཀུན་མཁྱེན་གོ་རམས་མ་རེད། ཤཱཀྱ་མཆོག་ལྡན་གྱི་ལུགས་ལ། ཨ་ལས། ལགས། ཀུན་མཁྱེན་གོ་རམས་པའི་ལུགས་ལ་གསལ་སྟོང་ཟུང་འཇུག་རང་རེད། ཡ་ཡ། ལགས་སོ། ད་དེ་བྱས་པ་ཡིན་ན་ཨ་ནི་ཀུན་མཁྱེན་གོ་རམས་པའི་ལུགས་ལ་གསལ་སྟོང་ཟུང་འཇུག་ཟེར་དུས་ཨ་ནི་ཤེས་པ་ལ་བཞག་གི་མ་རེད་ཟེར་བ། ལགས་རེད། ད་དེ་དེ་རེད། ཨ་ནི་སྟོང་པ་ཉིད་ལ་བཞག་གི་རེད་ཟེར་བས། ཟུང་འཇུག་ལ་བཞག་གི་རེད། ཟུང་འཇུག་ཟེར་ན་ད་ཟུང་འཇུག་ཟེར་ལབ་ཡོང་དུས་ཨ་ནི་འདུས་བྱས་རེད་དང་འདུས་མ་བྱས་རེད་ཟེར་བ། འདུས་མ་བྱས་རེད། འདུས་མ་བྱས་རེད་བ། བྱས་ཙང་འདུས་མ་བྱས། འདུས་མ་བྱས་ཡིན་པ་ཡིན་ན་ད་སྟོང་པས་གསལ་བ་མི་སྟོང་ཟེར་ལབ་འདུག་ད་གསལ་བ་མི་སྟོང་ཟེར་ཡ་གསལ་བ་དེ་འདུས་བྱས་ཀྱི་ནི། གསལ་བ་དེ་རེད། ཤེས་པ་གསལ་བ་དེ་རེད། རེད་རེད། བྱས་ཙང་ད་དེ་མི་སྟོང་ཚུལ་ག་རེ་རེད། རེད་རེད། བྱས་ད་དེ་བྱས་དུས་ངས་དཔེ་ཆ་གི་གོ་བ་ནི་འདི་འདྲ་འདུག་ཟེར་ན། ད་དེ་དངོས་གནས་དྲང་གནས་ངོ་འཕྲོད་དགོས་བྱུང་ན། དངོས་གནས་འཕྲོད་ཀྱི་མི་འདུག་ད་དངོས་གནས་དེ་ལ་མྱོང་བ་དགོས་ཀྱི་ཟེར། ད་དངོས་གནས་ཀྱི་རེད། དཔེ་ཆ་གི་གོ་བ་ཙམ་མ་ཡིན་པ་མྱོང་བ་ཡོད་ན་དེ་ངོ་འཕྲོད་ཀྱི་ཟེར་མ་གཏོགས། ད་ལྟ་ང་ཚོ་གི་དོན་དམ་པའི་བདེན་པ་སེམས་ཅན་ལ་བལྟས་ན་གོ་ཐུབ་ཀྱི་མ་རེད། ད་ཐ་སྙད་ཀྱི་ངོ་དེ་བསྟན་རེད་ཟེར་ར། དེ་དངོས་གནས་རེད། དེ་ཡིན་ས་རེད། དཔེར་ན་ང་ཚོ་གི་རེད་དེ་ད་དེ་ག་རང་རེད། དཔེར་ན་ང་ཚོ་གི་སྣང་ཞེས་སྟོང་། སྟོང་ཞེས་སྣང་ལབ་རེད་བ། ཁོ་རང་ཕ་གི་ངོ་བོ་ལ་ཆ་ནས་ཡིན་ན་སྟོང་བསྡད་ཡོད་རེད། དབུ་མའི་གི་ལྡེ་མིག་གི་རིགས་པའི་ལྡེ་མིག་གཏན་ལ་ཕབ་ནས་གི་ག་ཟེར་དགོས་རེད། ང་ཚོ་ཐོ་བ་གི་བུམ་པ་བཅག་པ་ལྟ་བུ་མ་རེད། ཁོ་རང་ངོ་བོ་ལས་སྟོང་བསྡད་ཀྱི་ཡོད་རེད། རེད་བ། ཡིན་ན་ཡང་སྟོང་བསྡད་ཀྱི་ཡོད་རེད་དེ། ང་རང་ཚོ་གི་འཁྲུལ་བ་སྐྱེས་ཡོང་དུས་དེ་ག་རང་སྟོང་བསྡད། ངོ་བོ་དེ་ག་རང་ང་རང་ཚོ་སྣང་གི་ཡོད་རེད་ད། ད་འདི་གཉིས་ཟུང་དུ་འཇུག་ལབ་པའི་གནས་སྐབས་སུ་ལ་ད་དབྱེར་མེད་པ་ལྟ་བུ་ཅིག་རེད་བ། དངོས་གནས་བྱས་པ་ཡིན་ན་དབྱེར་མེད་པ་ལྟ་བུ་ཅིག་ཟུང་དུ་འཇུག་ཟེར་ཡ་དེ་ཡང་ང་ཚོ་གི་ཅིག་ག་རེ་ཟེར་བ་རེད། ཐག་པ་དཀར་པོ་དང་ནག་པོ་དེ་འདྲའི་སྒྲིག་བཞག་གི་ཚོ་དེ་འདྲ་ཅིག་མ་ཡིན་པ་རེད་བ། དེ་འདྲ་ཞིག་བཤད་དགོས་གི་ཟེར། དེ་སོང་དུས་དེ་ད་དེ་དངོས་གནས་དྲང་གནས་ཀྱི་ངོ་འཕྲོད་ཀྱི་མི་འདུག་ད་ཅིག་དེ་འདྲས་རེད་འདུག་ཟེར་ཡ་ཅིག་ངོ་འཕྲོད་ཀྱི་མི་འདུག་ཡིན་ན་ཡང་དཔེ་ཆའི་ནང་ལ་ནི་དེ་འདྲས་གསུངས་བཞག་འདུག་ལགས། ད་དེའི་ཞོར་གྱི་རྒན་ལ་དྲི། ལགས་སོ། དྲི་བའི་གི་ཞོར་དུ། ལགས་སོ། གསལ་ཞིང་རིག་པ་ཟེར་ཡ་ཅིག་ཡོད་རེད་བ། གསལ་ཞིང་རིག་པ་ཟེར་ཡ་གི་གསལ་ཟེར་ཡ་དེ་ང་ཚོ་ཤེལ་སྒོ་ནང་ལ་ཕ་གིའི་རྣམ་པ་ཤར་བ་ནང་བཞིན་དེ་ཙམ་ལ་གསལ་ཟེར་གི་རེད་དང་། ད་རིག་པ་ཟེར་ཡ་དེ་ཁོ་རང་གཉིས་ལ་གོ་དོན་མ་འདྲ་བ་ག་འདྲ་ཡོད་རེད། གསལ་ཞིང་རིག་པ་ཟེར་ཡ་གཉིས་ལབ་གི་འདུག་བ། ཤེས་པ་དེ་ལ། གསལ་ཟེར་ལབ་དུས་ཕ་གིའི་ཤེལ་སྒོ་ནང་ལ་ཤར་བ་ནང་བཞིན་གྱི་གསལ་བ་ཤར་བ་ཙམ་ཞིག་གསལ་བ་དང་རིག་པ་ལབ་གི་ཡོད་ན། རེད། ཤེལ་སྒོ་དེ་ཡང་ཤེས་པ་ཆགས་འགྲོ་འགྲོ་བྱེད་ཀྱི་འདུག་ད་ལྟའི་ང་ཚོ་གི་རིག་པ་ཟེར་ཡ་དེ་ད་ང་ཚོ་གི་བྱེད་ལས་འདྲ་བོ་ཅིག་རེད། ཁོ་རང་ཁོ་རང་གི་རིག་པ་ཟེར་ཡ་དེ་ར། དེ་གསལ་བ་ཟེར་བའི་གནས་སྐབས་སུ་ལ། གསལ་རིག་བེམ་པོ་ལྡོག་ཙམ་ཡིན་ཟེར། ད་དེ་ར་གན། རིག་པ་ཟེར་ལབ་དུས་ཡིན་གཅིག་མིན་གཉིས་ཡུལ་གྱིས་སྟོང་དུ་གོ་བའི། ཨོ་དེ་མ་རེད། ལོག་ཤེས་དེ་ཚོ་ཚང་མ། མ་རེད་མ་རེད་མ་རེད། དེ་མ་དེ་ཡོང་མ་རེད་བ། མ་རེད་མ་རེད། བྱས་ཙང་ད་རྣམ་པ་ཤར་བ་ཙམ་ཞིག་རིག་པ་ཟེར་ལབ་གི་ཡོད་པས་ན་ཤེལ་སྒོ་དེ་ཡང་ཤེས་པ་ཆགས་འགྲོ་གི་འདུག་ག་རེ་ཤེལ་སྒོ་ཤེས་པ་ཆགས་ས། ཤེལ་སྒོ་རྣམ་པ་ཤར་གི་རེད། གདོང་པ་རྣམ་པ་ཤར་ཡ་ཡོད་ར་ཤེལ་སྒོ་ནང་ལ། བྱས་ཙང་ད་དེ་རིག་པ་རེད་དམ་མ་རེད་ཟེར་བ། ག་ག་ད་དེ་མ་ཡིན་ན་ཡུལ་གྱིས་སྟོང་དུ་གོ་ཡོད་ན་ལོག་ཤེས་དེ་ཚོ་ཚང་མ་ཤེས་པ་ཆགས་གི་མི་འདུག་བ། གསལ་ཞིང་རིག་པ་ཟེར། ལོག་ཤེས་ཤེས་པ་རེད་བ་ནི། ཤེས་པ་རེད་བ། རེད། ལོག་ཤེས་ཤེས་པ་ཡིན་ན་ཡིན། ད་རིག་པ་ཡིན་པའི་གི་གོ་དོན་ལོག་ཤེས་དེ། མ་རེད་མ་རེད། རིག་པ་ཡིན་པའི་རྒྱུ་མཚན་ག་རེ་མ་རེད་མ་རེད། རིག་པ་ཟེར་ན་ད་བྱས་ད་ཤེས་པ་དང་རིག་པ་དང་དཔེར་ན་བློ་དང་རིག་པ་དང་ཤེས་པ་དང་དོན་གཅིག་བཤད་ཡོད་རེད་ད། དོན་གཅིག་དེ་ལབ་རེད་བ། ཡིན་ན་བྱས་ད་བྱས་དེ་འདྲ་གི། ལོག་ཤེས་ཀྱི་རིག་པ་ཡིན་པའི་གོ་དོན་འདྲ་བོ་ག་རེ་ལེན་དགོས་རེད་ཟེར། ལོག་ཤེས་ཀྱི་རིགས་ཡོད་ར། དཔེར་ན་གངས་རི་སྔོན་པོ་ནང་དབང་ཤེས་འདྲ་བོ་སྒྲ་རྟག་འཛིན་རྟོག་པ་འདྲ་བོ་དེ་ཤེས་པ་ཡིན་པའི་དུས་ལ་ག་ནས་གོ་དོན་ག་རེ་བཤད་ཡོད་རེད། དེ་གསུང་དགོས་ས་རེད་རྒན། ཅི་དང་ཁོ་རིག་པ་ཟེར་ས་ཚོད་ཅིག་རིག་ནི་གོ་གི་མི་འདུག་ད་ཁོ་རིག་པ་ཡིན་ན་གསལ་ཤིང་རིག་པ་ཡིན་ན་འོ་དེའི་གོ་དོན་ལ། རིག་པ་དང་རིག་པ་དབང་ཤེས་ལ་སོགས་པ་ལོག་ཤེས་དེ་ཚོ་རེད་བ། རིག་པ་ཡིན་ལབ་དགོས་རེད་བ། རེད་རེད། ད་འདི་བ་ཅི་བཞག་ན་ར་འགྲོ་ཞེ་དྲག་ཐུག་གི་འདུག་ར། ཡིན་ཙང་ད་རིག་པ་ཡིན། རིག་པ་ཡིན་པའི་གི་ཚུལ་དུ་རྣམ་པ་ཤར་བ་ཙམ་ཡིན་པ་ཡིན་ན་ཤེལ་སྒོ་དེ་ད་ག་གཅིག་པ་ཆགས་འདུག་དེ་མ་ཡིན་པ་ད་རིག་པ་ཟེར་གོ་དོན་དེ་ལ་ལྷག་པ་ག་རེ་བྱེད་ཡ་ཡོད། དྲི་བ་གཞན་པ་བཏང་བཞག་ན་ཚུལ་ཁྲིམས་བཟང་མོ། ཐོག་མ་ལ་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། འདི་ལ་རྒན་ལགས་ནང་ནས་ཀུན་རྫོབ་སངས་རྒྱས་དང་བདེར་གཤེགས་སྙིང་པོ་ནི་རྒྱས་འགྱུར་གྱི་རིགས་ཀྱི་རྒྱུན་གྱི་འདྲེན་འབྲེལ་བཞག་འདུག་ར། ཨ་ནི་ང་ཚོ་འདྲ་ནས་ད་རང་བཞིན་རིགས་ནི་འགྲོ་ཀུན་ལ། རྒྱས་འགྱུར་རིགས་ནི་ལམ་ཞུགས་སོ་ཟེར་འདི་འདྲས་གསུངས་ཡོད་རེད། ཨ་ནི་ད་ལྟ་འདི་ཀུན་རྫོབ་པའི་སངས་རྒྱས་འདི་རྒྱས་འགྱུར་རིགས་ལ་བཞག་དགོས་པའི་རྒྱུ་མཚན་དང་། ཨ་ནི་ཀུན་རྫོབ་ཀྱི་སངས་རྒྱས་ཟེར་བ་དེ་ཨ་ནི་འགྲེལ་བཤད་ཞིག་སྐྱོན་རོགས་བྱེད་ཟེར། ལགས་སོ་ལགས། ད་དེ་དེ་འདྲ་དེ་གསུང་གི་ཡོད་རེད། ཤཱཀྱ་མཆོག་ལྡན་གྱི་ར་བ། དཔེར་ན་ང་ཚོ་གི་ཀུན་རྫོབ་པའི་སངས་རྒྱས་དེ་རང་བཞིན་གནས་རིགས་རེད་གསུང་གི་ཡོད་མ་རེད། རང་བཞིན་གནས་རིགས་ཀྱི་རྒྱུན་དེ་ལ་དྲི་མ་ཐམས་ཅད་བྲལ་བའི་གི་ད་ང་ཚོ་གི་ལོངས་སྤྱོད་རྫོགས་པའི་སྐུ་གཅིག་དང་སྤྲུལ་སྐུ་གཅིག་ཐོབ་འོང་གི་རེད་བ། འདི་གི་སྐུ་དེ་གཉིས་ཀུན་རྫོབ་པ་རེད། འདུས་བྱས་ཀྱི་ཚུལ་སྣང་ཙམ་རེད་ཟེར། གདུལ་བྱ་ལ། ད་དེ་གདུལ་བྱ་སྣང་ཚུལ་དེ་ད་ག་སེ་སྣང་ཡོད་རེད་མི་འདུག་ད་ང་ཚོ་གདུལ་བྱ་དེ་ཚོ་ལ་བསོད་ནམས་དགོས་ཀྱི་ཅིག་གདུལ་བྱ་གི་བསོད་ནམས་དང་སངས་རྒྱས་ཀྱི་སྨོན་ལམ་གྱི་སྟོབས་ཀྱིས་ཨ་ནི་གདུལ་བྱ་ལས་མ་དག་དག་མ་དག་གོང་གི་དག་པ་དེ་ཚོ་ལ་ནི་ལོངས་སྤྱོད་རྫོགས་པའི་སྐུ་སྣང་གི་ཟེར་རེད། ཨ་ནི་མ་དག་པ་དེ་ཚོ་ལ་ནི་སྤྲུལ་སྐུ་སྣང་གི་ཟེར་རེད། ད་སྤྲུལ་སྐུ་ཡིན་ན་ཡང་མཆོག་གི་སྤྲུལ་སྐུ་སྣང་བའི་ཁྱབ་པ་ཡོད་ས་མ་རེད་ད་ཡང་། ད་ཅིག་གི་དེ་ལ་མ་མཆོག་གི་སྤྲུལ་སྐུ་ལ་ཡང་སྤྲུལ་པ་སྤྲུལ་སྐུ་མང་པོ་ཡོད་ར། དེ་ཚོ་སྣང་གི་ཡོད་ས་རེད། དེ་སོང་དུས་འདི་གི་དེ་འདྲ་སྤྲུལ་སྐུ་ཟེར་ཡ་དང་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་ཟེར་ཡ་དེ་བཤད་ཡོང་དུས། དེ་འདྲ་ང་རང་ཚོ་ལ་སྣང་བསྡད་མཁན་དང་ང་རང་ཚོ་གི་ད་ཅིག་གི་ཡུལ་དུ་བྱེད་ཐུབ་མཁན་དེ་དེ་ནི་ཀུན་རྫོབ་པའི་སྐུ་དེ་རེད་ཟེར། དྲི་བ་ཐ་མ་དེ་བསྟན་འཛིན་བཟང་པོ། ད་དེ་མི་ད་དུས་ཚོད་མི་འདུག་ལགས་སོ། བཀྲ་ཤིས་བདེ་ལེགས་རྒན། འདི་རང་བཞིན་གནས་རིགས་དང་བདེ་གཤེགས་སྙིང་པོ་གཉིས་ཀ་གསལ་སྟོང་མིན་པའི་ད་ཁྱེད་རང་ཚོ་གི་ད་ག་ལབ་རེད། ཟུང་འཇུག་ཅིག་བཤད་གི་འདུག་ད་དེ་ཆོས་ཐམས་ཅད་ཀྱི་གནས་ལུགས་སུ་འདོད་གི་ར། གསུངས་དང་གསུངས་དང་། རང་བཞིན་གནས་རིགས་དེ་ཆོས་ཐམས་ཅད་ཀྱི་གནས་ལུགས་ས་སྐྱ་པའི་ཨ་ནི་གཏན་ལ་ཕབ་ནས་གནས་ལུགས་རྟོགས་བྱ་མཐར་ཐུག་དེ་འདོད་གི་རེད་བ་ལགས། ལགས་རེད། དེ་ཨ་ནི་དྲི་མས་གོས་པ་འདྲ་བོ་དང་དེ་འདྲ་ཡོད་རེད་བས། དེ་ཁྱེད་རང་གི་འོག་ནས་རང་བཞིན་གནས་རིགས་ཀྱི་མཚན་ཉིད་འདྲ་བོ་བཤད་དེ་སྐབས་སུ་དྲི་མ་ལས་མ་གྲོལ་བའི་ཆོས་དབྱིངས་དེ་ནས་བཞག་ནས་ལགས་སོ། རེད། རང་བཞིན་གནས་རིགས་དང་ཆོས་ཐམས་ཅད་ཀྱི་གནས་ལུགས་གཉིས་ལ་ཏོག་ཙམ་ཁྱབ་ཆེ་ཆུང་ཡོད་རེད་བ་ལ། ལགས་སོ། རང་བཞིན་གནས་རིགས་ཟེར་ཡ་འདི་དེ་འདྲ་གི་ཀུན་གྱི་གོ་ར་མ་འདྲ་ཅིག་བྱས་པ་ཡིན་ན་སེམས་ཀྱི་གནས་ལུགས་གསལ་སྟོང་ཟུང་འཇུག་དེ་དེ་ལ་ངོས་ཟིན་དགོས་རེད། ལགས་སོ། དེ་ནས་ད་འདི་ད་ལྟ་ང་ཚོ་མངོན་རྟོགས་རྒྱན་རང་གི་སྒང་སུ་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ་ལབ་ཚིག་ཅིག་ཡོང་གི་རེད་བ། དེ་རེད། དེ་རང་བཞིན་གནས་རིགས་ཡིན་པར་ངོས་འཛིན་བྱེད་ཀྱི་རེད་མ་རེད་ཟེར་ར། རེད། དེ། རེད་རེད། རང་བཞིན་གནས་རིགས་རེད། དེ་རང་བཞིན་གནས་རིགས་རེད་བ། རེད། དེ་ཆོས་ཐམས་ཅད་ཀྱི་གནས་ལུགས་ཡིན་པར་ཁས་ལེན་གྱི་རེད་བ། ཡང་དག་ཉིད་ལ་ལྟ་དོ། ད་དེ་ཁྱབ་ཆེ་ཆུང་ཙམ་གྱི་རེད་དོ་ཅི། ཡིན་ན་ཡང་ད་དེ་ང་རང་ཚོ་ཆོས་ཅན་གྱི་ཆ་ནས་བཤད་དགོས་རེད། ད་དེ་ད་ཆོས་ཅན་གྱི་ཆ་ནས། རེད་རེད། ང་རང་ཚོ་ལ་སྣང་བསྡད་ཀྱི་ཆོས་ཅན་ཆ་ནས་བཤད་དུས། འདི་ལ་བསལ་བྱ་ཅི་ཡང་མེད་ཟེར་ཡ་དེ་གཙོ་བོ་འདྲ་བ་དེ་ང་ཚོ་འདི་རེད་ད། ང་ཚོ་གི་དངོས་གནས་ནང་པ་སངས་རྒྱས་པའི་གི་དགོས་དོན་མཐར་ཐུག་པ་དེ་ག་རེ་རེད་ཟེར་ན་འཁོར་བ་ལས་ཐར་ཡ་རེད་བ། རེད་རེད། དེ་སོང་དུས་ང་རང་ཚོ་གི་དངོས་གནས་སོ་སོ་གི་ཕུང་པོ་ལྔ་ལ་སོགས་པ་དང་སོ་སོ་གི་ཤེས་པ་དེ་བདེན་མེད་རྟོགས་ཨེ་ཐུབ་ལྟ་གི་རེད་མ་གཏོགས་པ་དེ་དང་འབྲེལ་བ་མེད་པའི་བུམ་པ་གཅིག་དེ་ཕ་གི་ལ་བཞག་ནས་གི་དེ་ཚན་རིག་པ་ན་ཡི་ད་ལྟ་དེ་མ་རེད་བ། རེད་རེད། ད་རྒན་ལགས་ད་དེ་འདྲ་རེད། ཡིན་ན་ད་དེའི་ཕྱོགས་ནས་ཁོ་བསལ་བྱ་མེད་པ་དེ་སྟོང་ཉིད་ཆོས་ཅན་གཞན་དག་ཚང་མ་གི་གནས་ལུགས་བཞག་པ་ནས་བསལ་བྱ་ཁེལ་གི་ཡོད་མ་རེད། ད་རང་བཞིན་གནས་རིགས་ཁོ་རང་གི་ངོ་བོ་ལ་དྲི་མས་གོས་པ་དེ་འདྲ་ཡོད་པར་བཞེད་ཀྱི་མ་རེད་བ། རྩ་བ་ཉིད་ནས་ཡོད་མ་རེད། འོ་དེ་རེད། རེད། དེ་ནས་ཁྱེད་རང་རང་བཞིན་གནས་རིགས་བཞག་སྐབས་སུ་ཨ་ནི་ངོ་བོ་ཉིད་སྐུར་འགྱུར་རུང་གི་དྲི་མ་ལས་མ་གྲོལ་བའི་ཆོས་དབྱིངས་ལབ་ཀྱི་འདུག་བ་དེ། རེད་རེད། དྲི་མ་ལས་མ་གྲོལ་ལབ་ཀྱི་འདུག་དེ་ག་འདྲས་ཅིག་ལ་བཞག་གི་ཡོད་རེད་ལ། ད་དེ་རེད། ད་ངས་དེ་རེད། ཡང་ན་རྟོག་དཔྱོད་ཀྱི་བློ་ལ་བཞག་གི་རེད་བས། ད་དང་པོ་ང་ལ་དེ་ལན་རྒྱག་ཆོག་གི་ལ་ར། དྲི་མ་ལས་མ་གྲོལ་བའི་གནས་སྐབས་སུ་ལ་དཔེར་ན་ང་ཚོ་གི་གསེར་གྱི་བུམ་པ་ལ་ཕྱི་ལོགས་ནས་གཡའ་འགོས་པ་དང་གཅིག་པ་རེད་ཟེར། གཡའ་ཟེར་ན་ང་ཚོ་ཧ་གོ་གི་རེད་བ། རེད་རེད། གཡའ་འགོས་པའི་གནས་སྐབས་སུ་ལ་གཡའ་དེ་གསེར་གྱི་རང་བཞིན་ལ་ཞུགས་ནས་གི་ད་བུམ་པ་དེ་རྩ་བ་ཉིད་ནས་བེད་སྤྱོད་མེད་རྒྱུ་ཆགས་སོང་ཆགས་ཡོད་མ་རེད་བ། ཡིན་ནའི་ཁོ་གནས་སྐབས་ཀྱི་གཡའ་གི་གྲིབ་དེར་གཡའ་དེ་གཙང་མ་ཡག་པོ་ཕྱིན་ན། དེ་ནི། ལགས་སོ་ལགས་སོ། ད་ཁྱེད་ཀྱིས་གསུངས་ན་ལགས་སོ་ལགས་སོ། ད་དེ་རྒྱུད་བླ་མ་ང་སོ་རྣ་བས་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན་ལབ་ཡ་ཅིག་ཡོང་གི་ཡོད་རེད་བ། བླ་མེད་ཆོས་ཀྱིས་སྟོང་མ་ཡིན། ཨོ་རེད། གློ་བུར་དག་གིས་ཁམས་སྟོང་གིས་ཟེར་ར། ཨོ་ལགས་སོ་ལགས་སོ། བླ་མེད་ཆོས་ཀྱིས་སྟོང་མ་ཡིན་ལབ་ཡ་དེ་འདྲ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པར་བཞེད་ཀྱི་རེད་མ་རེད། ཡོད་རེད་ཡོད་རེད། ཡོད་རེད་བ། དེ་ནས་སེམས་ཅན་ལ་ཡང་ད་ཡོན་ཏན་ཐམས་ཅད་དང་ལྡན་པའི་བདེན་པའི་བདེ་གཤེགས་སྙིང་པོ་དེ་ཡོད་པར་བཞེད་ཀྱི་རེད་བ། ཡོད་རེད། ཨོ་ལགས་སོ། ཡོན་ཏན་ཐམས་ཅད་ལྡན་པའི་དེ་ཡིན་མོ། ད་འདྲི་བ་ཅིག་ནུས་པའི་ཚུལ་ཡོད་པ་རེད་མ་གཏོགས་ཡང་རྒྱུད་གདོད་མ་ནས་ཡོད་པ་ཅིག་ད་ཡོད་མ་རེད། ཡ་གདོད་མ་ནས་ཡོད་དགོས་ར། ག་རེ་བྱས་ན་ན་དེ་འདྲའི་ཡ་ནི་ འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད་ལབ་ཡ་དེ་འདྲའི་རང་བཞིན་གནས་ལུགས་དེ་སྣང་ཡུལ་མེད་པའི། ག་ལ་དུ་སྣང་ཡུལ་མེད་པའི་བླ་མེད་ཆོས་ཀྱིས་སྟོང་མ་ཡིན་ལབ་དུ་ཡོན་ཏན་ཐམས་ཅད་དང་ལྡན་པ་ཡིན་པ་དེ་ཡེ་གདོད་མ་ནས་ཡིན་ཚུལ་བཤད་དགོས་རེད་མ་གཞི་ཁོ། གློ་བུར་གྱི་དྲི་མ་ཡོན་ཏན་ཅིག་ཡར་སྐྱེ་བ་དང་དེ་འདྲ་མེད་ལབ་དགོས་ར། བསལ་བྱ་ཅི་ཡང་མེད། གཞག་བྱ་ཅུང་ཟད་ཐབ་རུང་དེ་ཡོད་མི་འདུག་ར། ད་ཐབ་རུང་དེ་ཡོད་རེད་ཟེར། ལགས་སོ། ཐབ་རུང་རྫོགས་སོང་། བར་གསེང་གི་ ཐབ་རུང་བའི་ཚུལ་ཡོད་རེད་ཟེར། བར་གསེང་གི་དུས་ཚོད་རེད་ནི་རྒན་ལགས་ཀྱི་བསམ་ཤེས་རྒྱུ་བོ་ན་སོང་ཐེངས་ཤིག་བཤད་ཡིན། དེ་འདྲ་ཟིག་ལགས་སོ། ཐུགས་རྗེ་ཆེ་གནང་།